ལགས་སེ། ཏིས་ཏིས་ངེ། ཨོ་ཁེ། ལགས་སེ། ལགས། རྒན་ལགས། ཨ་ནི་བཀྲ་ཤིས་བདེ་ལེགས། འཚམས་འདྲི་ད་ཆ་གུང་སེང་བཀྲ་ཤིས་བདེ་ལེགས་ཞུ་མ་རེད། ཨ་ནི་གུང་སེང་སྤྲོ་པོ་བྱུང་ཡོད་ཤག་རེད། དེ་རིང་མ་ཚར་གོང་ནས་ལོ་གསར་མ་ཚར་གོང་ནས་ངས་རྒན་ལགས་ལ་འདི་འདྲས་ཐུགས་སུན་བཟོས་བྱས། དེ་ཅིག་བཀའ་མོལ་ཞིག་གནང་ག་ཕེབས་རོགས་གནང་ཞུས་བྱས། ཨ་ནི་དེ་རྣམ་པ་བཀའ་དྲིན་ཆེ་ཞུས་པ་དང་བྱས། ཨ་ནི་ད་རྒན་ལགས་ང་ཚོ་ཕར་ཚུར་ཞལ་ངོ་ཚོགས་བྱས་ད། ལོ་འཁོར་ཕར་20་ལྷག་ཙམ་འགྲོ་གི་ཡོད་པ་རེད། དེ་བྱས་བྱས། ཨ་ནི་ད་ག་འདྲ་ཞུ་རེད། རྒན་ལགས་སྔོན་ལ་ངོ་སྤྲོད་ཞུ་ར། དེ་བྱས་བྱས་རྒན་མིག་དམར་དོན་གྲུབ་ལགས། ཨ་ནི་ང་ཚོ་རྒྱལ་རྩེ་ཤག་གི། རྒྱལ་རྩེ་ཤག་རྒན་ལགས་ཀྱི་རུས་མིང་ཞུ་ར། ཁྱིམ་ཚང་གི། ཁྱིམ་ཚང་གི་མིང་རེད་ལ། རྒྱལ་རྩེ་ཤག་ཞུ་དུས་ཙམ་པ་ད་ད་ལྟ་ཅིག་མང་པོ་ཅིག་གིས་མ་མཁྱེན་པའི་རྒྱལ་རྩེ་ཟེར་ཡ་དེ་ཁོ་བོད་ཡིག་གི་དག་ཆའི་སྒང་ནས་ཞུས་པ་ཡིན་ན་ད་ལྟ་རྒྱང་རྩེ་དང་གཅིག་པ་རེད་པ་ལ། ཁ་སྐད་ལ་རྒྱང་རྩེ་བྱས། དོན་དངོས་ཐོག་ལ་རྒྱལ་རྩེ་རྫོང་བྱས་པ་རེད། གཞས་ཅིག་ནང་ལ་ཡོད། ལྷ་ས་གཅིག་བྱས་རྒྱང་རྩེ་གཉིས་བྱས་གཞིས་ཀ་རྩེ་པ་གསུམ་གསུམ་ཟེར་ཏེ་འོ་འདུག་སེ་བྱས་བྱས། འདི་ས་གནས་ཀྱི་མིང་ཅིག་ཡིན་དུས་རྒྱལ་རྩེ་ཤག་འདི་ཨ་ནི་ཅིག་ང་ཚོ་རྒྱང་རྩེ་རེད་པས་ཟེར་མཁན། ཡང་མིན་ན་ཅིག་ཁྱེད་ཚོའི་ཅིག་ཚོང་ཁང་ཡང་མིན་ན་བཟོ་གྲྭ་རྒྱང་རྩེ་ཡོད་རེད་པས་ཟེར་མཁན་དེ་འདྲ་བཀའ་འདྲི་གནང་མཁན་ཞེ་དྲག་འདུག་ད་ད་ལྟ་ཐ་སྙད་རང་བྱས་ན་ད་རྒྱང་རྩེ་ཚིག་འདི་དང་དག་ཆ་གཅིག་པ་རེད། དེ་ལས་ད་ལྟ་ངས་ཞིབ་འཇུག་བྱས་པ་བརྒྱུད་ལྷ་སའི་ས་མིང་གི་ཞོར་འཕྲོས་ལ་ཡ། ཨ་ནི་ང་ཚོ་དཔེར་ན་ངའི་པཱ་ལགས་ཀྱི་ད་ཞེ་ས་མ་ཞུས་པའི་ནང་ཁྱིམ་ཚང་རང་འདི་ར་མོ་ཆེ་རྒྱལ་རྩེ་ཤག་ཟེར་མཁན་འདི་རེད། སྔ་མོ་བྱས་པ་ཡིན་ན་ནི་ད་ལྟ་ར་མོ་ཆེ་དགོན་པའི་ཁ་སྤྲོད་ལ་ར་མོ་ཆེ་དགོན་པའི་ཆོས་ར་ཅིག་ཡོད་རེད། ཆོས་ར་བྱས། ད་དེའི་ནང་ལོགས་ལ་ཅིག་སྔ་མོ་ག་འདྲ་ཡིན་མིན་ང་ཚོས་མཇལ་མྱོང་མེད། ད་ང་ཚོ་སྤུ་གུའི་སྐབས་ལ་ཡ་དེ་དུས་ད་ལྟ་ལྷ་ས་སློབ་འབྲིང་ཨང་གཉིས་པའི་ས་ཁོངས་ལ་ཚུད། ཕྱིས་སུ་ཕར་ཚུར་ཨ་ནི་འབྲེལ་བ་གནང་ནས་ར་མོ་ཆེ་དགོན་པའི་ཁོངས་ཀྱི་ཆོས་ར་ཅིག་ཡང་བསྐྱར་བསྐྲུན་པ་གནང་སོང་། ད་རེད་དེ་ཡིན་ནའི་ལས་ཡང་དེང་སང་ཅིག་ད་ཕལ་ཆེར་དགོན་པའི་དཔལ་འབྱོར་གྱི་དགོས་མཁོ་ཡིན་ནམ་མེད་ན་གང་ལྟར་གཞུག་གུ་ཕྱིས་སུ་ཕ་གིར་ད་ལྟ་ཅིག་ཚོང་ར་ཆེན་པོ་ཞིག་བརྒྱབ་བཞག་བསམ་བྱུང་། འདི་ཏག་ཏག་ང་ཚོའི་ནང་གི་རྒྱབ་ཁ་ཕྱོགས་ཞུས་མིན་ཞོགས་བྱང་ངོས་ཕྱོགས་ལ་འཁེལ་གྱི་ཡོད་རེད། འོ་འདུག་སེ་ང་ཚོའི་ཁྱིམ་ཚང་གི་མིང་འདི་སྔ་མོ་ནས་རྒྱལ་རྩེ་ཤག་ཅེས་གསུང་སྲོལ་འདུག་འདིའི་ཁ་སྤྲོད་དེ་ཡང་ཅིག་སྒོ་ར་ཅིག་ཡོད་རེད། འདི་ད་ངས་ཁོ་རང་ཚོ་ཞལ་འཚོ་གི་ཡོད། ཅིག་ཨ་མ་ལགས་ཅིག་ཡོད་རེད། ཁོ་རང་ད་ཨ་ལས་མཚན་ཞུ་མི་དགོས་ཅིག་ཁོ་རང་ཚོའི་སྒོ་རའི་མིང་ལ་ཡང་རྒྱལ་རྩེ་ནུབ་ཐུག་པོ་ཡོད་རེད། དེ་ནས་ཤར་དང་ནུབ་དང་། རྒྱལ་རྩེ་ནུབ་ཀྱི་ཕར་ནང་ངོས་ལ་ཡང་རྒྱལ་རྩེ་ཚོས་པ་ཟེར་མཁན་ཅིག་ཡོད་རེད། ད་དེ་ང་ཚོས་ཁ་རྒྱུན་ལ་བལ་པོ་ཚོས་པ་ཟེར་གྱི་རེད། དེ་སྔོན་ཐོག་ལ་ཨ་ཅག་ཟླ་བ་ལགས་ཞུ་མཁན་ཅིག་ད་ལྟ་ཁོ་རང་ཕལ་ཆེར་བལ་པོའི་རྒྱུད་པ་རེད། ཕལ་ཆེར་རེད། འོ་དེ་འདྲས་བྱས་བྱས་ད་ང་ཚོ་སྔོན་མ་ཅིག་འབྲེལ་བ་ཡག་པོ་ཡོད་པའི་ཁུལ་རེད། འོ་འདུག་བྱས་བྱས་ད་རྒྱལ་རྩེ་ཤར་རེད། རྒྱལ་རྩེ་ནུབ་རེད། རྒྱལ་རྩེ་ཚོས་པ་ཟེར་བྱས་ར་མོ་ཆེ་ཚོ་པ་ལྷ་ཁང་རྒྱ་རྒྱུད་ལ་འོ་སྒོ་ར་ཁ་ཤས་འདུག་ཤག་འོ་དེ་ད་དེང་སང་ངས་ང་རའི་ཅིག་ཐོན་རྫས་ཀྱི་ཚོང་ལས་ཀྱི་མཚོན་རྟགས་དེ་རྒྱལ་རྩེ་ཤག་བཏགས་ཡག་དེ་གཅིག་རེད། སྐབས་རེ་རིག་གནས་དང་འབྲེལ་བ་ཡོད་པའི་སྐབས་ལ་ཅིག་ད་མདུན་དེ་ད་རུས་པ་དང་དེ་འདྲས་ཡིན་ཟེར་བྱས་ན་ཕལ་ཆེར་ཏག་ཏག་བསྡད་ཀྱི་ཡོད་ན་མེད་ན་མ་གཏོགས་ཅིག་གི་ཨ་ནི་ཅིག་དེབ་འདྲ་ཞིག་བྲིས་པ་ཡིན་ནའི་ངས་དེ་རྩོམ་པ་པོ་རྒྱལ་རྩེ་ཤག་མིག་དམར་དོན་གྲུབ་ཟེར་བྲིས་དགོས། འོ་རྒྱུ་མཚན་དེ་འདྲས་ཞིག་ཆགས་ཀྱི་ཡོད། ནོ་ལེ་སེ། ནོ་ལེ་སེ། འོ་ཅི་ད་ལྟ་རྒན་ལགས། བོད་ཀྱི་རིག་གནས་རིག་གཞུང་ད་ལྟ་དེ་འདྲ་ལ་རྦད་དེ་ཞེ་པོ་ཅིག་གི་མཁྱེན་རྒྱ་ཡངས་པོ་དང་རེད་བ་རེད་བ། ད་དེ་དངོས་གནས་དགའ་ཞེན་རང་རེད། དགའ་ཞེན་ད་ང་ཚོའི་གྲས་གཅིག་ནས་གཅིག་དགོན་སྡེ་བཤད་གྲྭ་དང་དེ་འདྲས་ཅིག་གཞུང་ཆེན་བཀའ་པོད་སློབ་སྦྱོང་བྱེད་མྱོང་མེད། གཉིས་ནས་སློབ་གྲྭ་ཆེན་མོར་འགྲོ་མྱོང་མེད། ད་གཙོ་བོ་དགའ་ཞེན་རང་གི་ཅིག་དུ་བ་ལ་ཧ་ཅིག་ག་རེ་ཞུ་དགོས་རེད། ཅིག་ལྟེ་བའི་ནང་གི་གཟུགས་བཟང་རེད། ཅིག་དེ་འདྲ་ག་ས་ག་ལ་ཕིག་པའི་རེ་བྱས་མ་གཏོགས་ཅིག་ད་གཙོ་བོའི་ཀུན་སློང་རང་ད་དགའ་ཞེན་རང་ཡིན་ལ། ཅིག་དཔེར་ན་ཅིག་ཞེ་ས་ཡིན་ནའི་རེད། ཅིག་ལྷ་སའི་ཅིག་ས་ཆའི་མིང་ལ་ཅིག་དོ་སྣང་བཞག་ཡག་ད། ལྷག་པར་དུ་ད་ང་རའི་ཅིག་ང་རང་ཚོ་བོད་པའི་གཏམ་དཔེ་ཡོད་རེད། བླ་མ་རི་ལ་བསྡད་ནས་གྲོད་ཁོག་ཐང་ལ་བཅོལ་ཡོད་ཟེར། ད་ང་དེ་ལྟོ་གོས་ཅིག་དགོས་དུས་ཙམ་པ་ཨ་ནི་བ་ད་འདི་སྒོག་པའི་ཁང་རེད། དེ་ནས་ཅིག་གཙོ་བོ་ར་དེ་ད་ཀི་རུམ་བཟོས་བཙོང་བྱེད་ཡག་དེ་རེད། ད་མིང་རྫིག་པོ་རེ་ཞིག་བཏགས་པ་ཡིན་ན་རེད་ལ། རོལ་རྩེད་ཀྱི་རྣམ་གྲངས་ཅིག་ད་ཅིག་འཕེལ་རྒྱས་ཞེ་པོ་ཅིག་གཏང་གི་ཡོད་པའི་ཁུལ་བྱེད་ཁ་བྱས། ད་དེ་དྲང་པོ་ཞུས་ན་ངའི་ལྟོ་གོས་རང་རེད། དེ་བྱས་ནས་ལས་ཀ་དེ་ད་ང་ཚོའི་ཁྱིམ་རྒྱུད་རང་དེ་གཅིག་ནས་ག་རེ་ཞུ་དགོས་རེད་ཟེར་ན་ནི་དེ་སྐུ་དྲག་མ་རེད། ཚོང་པ་ཆེན་པོ་མ་རེད། ད་ལྟ་ག་རེ་ཞུ་དགོས་རེད། ཡབ་གཞིས་མ་རེད། སྡེ་དཔོན་མ་རེད། ཐ་ན་ཕར་བཞག་ན་སྒེར་པའི་ནང་ཚུད་ཀྱི་མ་རེད། ད་དེ་སྐབས་དེའི་དུས་ཀྱི་ད་ཅིག་59འི་གོང་གི་བོད་ཀྱི་སྤྱི་ཚོགས་ཀྱི་གནས་སྟངས་ཀྱི་མི་རིམ་པ་ཁ་ཤས་ཅིག་རེད། དེའི་ཚུལ་ཞིག་རེད། ད་ལྟ་ང་ཚོ་སྤྱི་ཚོགས་ཚན་རིག་ཁང་གི་རྒན་པ་སངས་དབང་འདུས་ལགས་ཀྱི་དྲ་ཚིགས་སྒང་ལ་ཡང་ཡག་པོ་ཞེ་པོ་ཅིག་དབྱེ་བ་དཔྱད་པ་གནང་ཤག་དཔེར་ན་ད་ལྟ་ཅིག་གི་ག་རེ་ཞུ་དགོས་རེད། ཡབ་གཞིས། དྲུག་དང་ཨ་ནི་སྡེ་དཔོན་བཞི་དང་ཨ་ནི་སྐུ་དྲག་ཕལ་ཆེར་19་གྲགས་ཡོད། དེའི་འོག་ལ་ཡང་སྒེར་པའི་མི་ཚང་150་ལྷག་ཙམ་ཞིག་ཡོང་ཡོད། སྒེར་པ་ཟེར་དེ་སོ་སོ་སྒེར་གང་ཡོད་པ་དེ་ག་ལ་སྒེར་པ་བརྩི་དགོས་རེད་པས། ཁོ་དེ་ཡེ་ད་རེད་མི་འདུག་ད་ལྟ་དེ་ང་རང་ཅིག་གི་གོ་བ་ལེན་སྟངས་དང་། དུང་དཀར་རིན་པོ་ཆེ་གི་དུང་དཀར་ཚིག་མཛོད་ནང་གསུངས་པ་དེ་ཕལ་ཆེར་འདྲ་པོ་དེ་གི་ཕལ་ཆེར་དུང་དཀར་ཚིག་མཛོད་ཆེན་མོའི་ནང་དེ་འདྲས་ཅིག་གསུངས་སོང་བསམ་བྱུང་། ཅིག་ཁང་པ་དང་ས་ཞིང་། མི་སེར། སྒེར་ལ་དབང་བ་འདི། ཨ་ནི་སྒེར་པའི་མི་ཚང་ཁོངས་འགྲོ་གི་རེད། འདི་གའི་གང་རུང་། ལའོ། གང་རུང་རེད་མི་འདུག་གང་རུང་རེད་མི་འདུག་ད་ཕལ་ཆེར་དེ་འདྲས་ཅིག་འདྲ། ཡུལ་ག་གེ་མོ་ཅིག་ལ་ཆ་མཚོན་པ་ཡིན་ན་ནི་ད་ཡུལ་འདི་ད་ཅིག་སྡེ་དཔོན་གྱི་གྲས་དེ་འདྲ་ལོ་ངོ་སྟོང་ཕྲག་མང་པོ། དཔེར་ན་གཅིག་གི་ར་ཁ་ཤག་དང་། ར་ཁ་ཤག་ཟེར་ན་རྡོ་དཀར་རེད། ཨ་ནི་ད་ལྟ་རྡོ་རིང་ཟེར་ན་ནི་དེ་རེད། དགའ་ཤི་བ་རེད། ཁོང་རྣམ་ཚོའི་གྲས་ད་རྦད་དེ་ལོ་ངོ་བརྒྱ་ཕྲག་མང་པོ་མ་མཐའ་ས་300 400 500 500་ཡན་འདབ་ཅིག་ལོ་མང་པོ་ཞིག་ཅིག་གནས་ཅིག་གི་རྦད་དེ་གཞིས་ཀ་དང་ས་ཞིང་དང་མི་སེར་མང་པོ་ཅིག་གི་དབང་ལ་གྱུར་པ་དེ་ཚོ། ཨ་ནི་ཅིག་སྡེ་དཔོན་ཁོངས་འགྲོ་གི་ཡོད་པ་འདྲ། ཤུགས་རྐྱེན་ཆེན་པོ་ཞིག་ཁྱབ་ཁོངས་ཆེན་པོ་ཞིག་དེ་མ་ཡིན་པའི་ཅིག་ཡུལ་ཆུང་ཆུང་ག་གེ་མོ་ཅིག་ལ་ཡ་དཔེར་ན་ཅིག་གི་ས་ཞིང་ག་ལ་གང་འཚམ་ཡོད་པ་དེ་སོ་སོ་རང་ལ་བདག་ཨ་ནི་ཅིག་མི་སེར་ག་ལ་གང་འཚམ་ཡོད་པ། ད་ཅིག་རྒྱུ་དཔལ་འབྱོར་ག་ལ་གང་འཚམ་ཡོད་པ། ད་དེ་སྐབས་འདིའི་དུས་ཀྱི་བོད་ས་གནས་སྲིད་གཞུང་གི་ཕལ་ཆེར་ཐོ་གཞུང་ནང་ཚུད་དགོས་ཀྱི་ཡོད་འདྲ། ང་སྒེར་པ་ཡིན་ཟེར། ང་ས་ཆ་ཡོད། ང་ཞིང་ཁ་ཡོད་ཟེར། ཆེ་ཆུང་ཚད་གཞི་ཕལ་ཆེར་ཅིག་མེད་འགྲོ་བསམ་གྱི་འདུག་ཟེར་ནས་སྒེར་པ་150་ཐམ་པ་ཡིན་ན་51་ཡིན་ན་དེ་འདྲ་ཞིག་ང་ཚོ་འདི་ནང་ཚུད་ཀྱི་མ་རེད། ང་ཚོ་ལྷ་ས་གྲོང་ཁུལ་གྱི་ད་ང་ཚོའི་ནང་ལ་ཚོང་པ་ཆེ། ཚོང་པ་མ་རེད། ཚོང་པའི་དེ་བས་ཀྱང་ཚུད་ཀྱི་མ་རེད། ཁོ་ཚོང་ཙག་ཙིག་བརྒྱབ་ནས་སོ་སོ་རང་ང་ཚོ་ངས་ཞིབ་འཇུག་བྱས་པ་ཡིན། ད་ང་ཚོ་སྤྱིར་བཏང་གི་ཕལ་པའི་ཁྱིམ་ཚང་སོང་ཙང་ང་ཚོའི་ནང་གི་ལོ་རྒྱུས་དེ་དེབ་ཐེར་ནང་ནས་མཇལ་དཀའ་བ་མ་རེད། ཧ་ལམ་ཡོད་རྒྱུ་མ་རེད། ད་ཕ་མེས་ལ་བཀའ་འདྲི་ཞུ་རྒྱུ་རེད། དཔེར་ན་སྔས་མ་ཅིག་ད་ལྟ་དེ་ཁ་ཅིག་གིས་ད་ལྟ་ཕག་གྲུ་བྱང་ཆུབ་རྒྱལ་མཚན་རེད་གསུང་གི། ད་དེ་མ་རེད་གསུང་གི། གང་ལྟར་གལ་སྲིད་ཁོ་རང་གིས་བརྩམས་པ་གནང་པ་ཡིན་པ་ཡིན་ན་ནི་ད་ལྟ་དེ་རླངས་ཀྱི་པོ་ཏི་བསེ་རུ་རྒྱས་པ་ཞུ་ཡག་གི་ལོ་རྒྱུས་ཀྱི་དེབ་ཅིག་ཡོད་རེད། དེའི་ནང་ལོགས་ཀྱི་ད་ནང་དོན་མང་པོ་ཞེ་པོ་ཅིག་ངས་ད་ལྟ་ཨ་ལས་གོ་ཞེ་པོ་རང་ཚོད་མ་སོང་། སོ་སོའི་བོད་ཡིག་གི་གནས་ཚད་རྐྱེན་པས། ད་རེད་དེ་ཡིན་ནའི་རྒན་ལགས་ཀྱི་བཀའ་སློབ་འོག་ལ་ཡ་རང་དེབ་དེ་ལྟ་གི་ཡིན། འདི་ན་ཚིག་འདི་འདྲས་ཅིག་ཡོད་རེད་ད་ཟེར་ཅིག་ཁག་གཉིས་རེ་ཅིག་ངོ་སྤྲོད་གནང་བྱུང་བ། གཅིག་དེ་ག་རེ་ཟེར་ཨ། སྐྱེས་པའི་མི་ལ་ཆེ་བའི་གཏམ་དགོས། ཆེ་བའི་མི་ལ་མཐོ་བའི་རྟགས་དགོས། བྱས་པའི་ཆོས་ལ་གྲུབ་པའི་མཐའ་དགོས་ཟེར་ཚིག་དེ་འདྲས་ཞིག་ཡོང་གི་ཡོད། དེ་ནས་དེ་མིན་ཡང་ཚིག་རིང་པོ་ཅིག་ཡོད་རེད། མདོར་བསྡུས་རེ་ཞུས་པ་ཡིན་ན་ནི། སྐྱེས་པའི་མིས་རང་གི་སྐྱེ་རྒྱུད་མ་ཤེས་ན་གཡུ་འབྲུག་ཟོལ་མ་འདྲ། མི་འབྲུག་ཡས་བོར་འདྲ། ནག་ཁུང་གི་ག་རེ་ཟ། ཕ་མེས་ཀྱི་ཕྱི་གི་ཡིག་ཚང་མ་ཤེས་ན་ནག་ཁུང་གི་སྤྲེའུ་འདྲ། མདོར་བསྡུས་ནས་ཞུས་ན། སོ་སོའི་ཁྱིམ་རྒྱུད་ཀྱི་ལོ་རྒྱུས་མ་ཤེས་པ་ཡིན་ན། ཨ་ནི་གང་ལྟར་ཐབས་སྐྱོ་པོ་ཞེ་པོ་ཅིག་ཡིན་པའི་སྐོར་དེ་འདྲས་ཅིག་གསུངས་བཞག་ད་འདི་མ་ཚང་ནས་ད་ཀུན་སློང་དེ་འདྲས་ཅིག་ཡོད་རེད། ད་དེ་ཚོ་ཤེས་དགོས་ཀྱི་བསམ། ལྷག་པར་དུ་ཚིག་དེ་འདྲས་ཅིག་གི་ད་བསླབ་བྱ་དང་། དེའི་ཀུན་སློང་ཅིག་ཡོད་དུས་ཙམ་པ་དེ་བས་ཀྱང་ཨ་ནི་མ་ཚང་ནས་ཅིག་གི་འཇིག་རྟེན་བྱ་དངོས་གང་ཅིའི་ཐད་ལ་ཡ་དོ་སྣང་ཞེ་པོ་ཅིག་བཞག་དགོས་མཁན་དེ་འདྲས་གཤིས་ཀ་ཅིག་ཡོད་དུས། ཨ་ནི་ག་ས་ག་ལ་སྐད་ཆ་དྲིས་དེ་ཅིག་ད་ང་ཚོའི་མི་རྒྱུད་ང་བྱས། ངའི་པཱ་ལགས་བྱས། པཱ་ལགས་ཀྱི་པཱ་ལགས། པཱ་ལགས་ཀྱི་པཱ་ལགས་ཟེར་དུས་ད་ངའི་ཡང་པོ་ལགས་སུ་ར་ཆགས་ཀྱི་ཡོད་རེད། དེ་བར་དུ་དེད་པ་ཡིན། ད་དེ་ནས་ཡར་དེད་དེད་ཡ་མི་འདུག་ཁོ་ཁྱིམ་ཚང་སྤྱིར་བཏང་གི་སོང་ཙང་། ཨོ་འདི་ཅི་དེ་ཕར་བྱས་ཚུར་བྱས་ང་ཚོའི་རྒྱུད་པ་དེ་དེ་རེད་ཤག་སྔས་མ་རྭ་སྒྲེང་བླ་བྲང་ཁོངས་ཀྱི་ད་ཅིག་གི་སེར་མོ་བ་མ་ཡིན་པའི་ཁྱིམ་པའི་ཨ་ནི་ཅིག་གི་རྭ་སྒྲེང་བླ་བྲང་ལོ་རྒྱུས་ཐོག་ལ་ཅིག་གི་ཚོང་སྐྱོན་པའི་སྐོར་དང་དེ་འདྲ་ཅིག་མང་པོ་ཅིག་དེ་དོན་དངོས་གནས་ཚུལ་རེད། དེའི་ནང་ལོགས་ཀྱི་ཕལ་ཆེར་ཚོང་གཡོག་གི་གྲས་ཅིག་མིན་འགྲོ་བསམ་གི། རྭ་སྒྲེང་བླ་བྲང་གི་ཚོང་སྐྱོན་ཁ་དེ་དུས་ད་མི་སྣ་ག་ས་ག་ལ་བཏང་དགོས་རེད། དེ་དུས་ད་ཕལ་ཆེར་སེར་མོ་བ་བཏང་ན་སྟབས་བདེ་པོ་ཡོད་རྒྱུ་མ་རེད། ཕལ་ཆེར་མི་ནག་ཡིན་གྱི་རེད། དེའི་མི་ཚང་ཅིག་བྱས་ནས་ཨ་ནི་ང་ཚོ་འོ་ཏོག་ཙམ་ཆ་བཞག་རྒྱུ་དེ་འདྲ་མེད་འགྲོ་བསམ་གི། ད་ཚིག་རང་ལ་བལྟས་ན་ཡང་རྒྱལ་རྩེ་100%ཐམ་པས་ད་མི་རབས་ལྔ་པ་དྲུག་པའི་གོང་ལ་ཡང་འདི་རྒྱང་ཚད་དང་འབྲེལ་བ་ཡོད་དེ་མེད་དེ་ཡང་ང་ཚོས་ཞུ་ཤེས་ཀྱི་མ་རེད། སྤྱིར་བྱས་ན་ཡོད་སྲིད་པ་རེད། རེད། ད་དེང་སང་ཅིག་ཚན་རིག་ཞིབ་འཇུག་ཞིབ་དཔྱད་བྱས་ནས་ག་རེ་ཞུ་དགོས་རེད། ད་ལྟ་DNAཟེར་ཡ་དེའི་ཐོག་ནས་ང་རྒྱང་ཚད་ཡིན་ཚུལ་མེད་ཅིག་བརྟག་དཔྱད་བྱས་ཡ་ཡོད་ན་མེད་ན། གང་ལྟར་འོ་ད་མི་རབས་བཞིའི་ཐོག་ལ་ཡ་དེའི་ཐོག་ལ་གལ་མི་འདུག་འོང་ལ། འོ་འདུག་བྱས་བྱས་ད་ང་ཚོ་མདོར་བསྡུས་ནས་ཞུས་ན་ནི་ལྷ་སའི་སྔས་མ་སྔ་མོའི་རྩིས་སྟངས་བྱས་པ་ཡིན་ན་ཧ་ལམ་ང་ཚོ་ད་ཆོབ་དང་སྦྲགས་ནས་ཅིག་ཞོལ་པ་ག་པར་བརྩི་གི་རེད། ལྷ་ས་རྒྱ་ཆེ་ནས་ར་མོ་ཆེ་སྔོན་པའི་ཆ་ང་ཚོ་ལྷ་ས་ལ་བརྩི་ལ་མ་བརྩི་རེད། གཅིག་ནས་འདི་འདྲ་ལ་གཉིས་ནས་ལའོ་ར་མོ་ཆེ་པ་ཟེར་རུང་ལྷ་ས་རྒྱ་ཆེ་སྒང་ལ་ར་མོ་ཆེ་སྣོན་པའི་ཆ་འོ་དེ་འདྲ་རེད་ཤག་ལ་ཨ་ཅག་ལགས་ལ་ཞུ་རྒྱུ། ལགས་སོ་ལགས་སོ། ཨ་ནི་འོ་བྱས་ཙང་ དེ་ག་ས་དོམ་གདོང་ཉིས་བརྩེགས་ཟེར་ནས་སོ་རིམ་བཞི་ཟེར་ཡང་སྐུ་དྲག་ནང་གི་དོམ་གདོང་གྲ་རྒྱས་པ་དེ་གའི་ 100%་ཐམ་པའི་ད་ལྟ་ཅིག་སྐུ་དྲག་དེ་འདྲས་ཅིག་ལ་ཡ་ཚད་གཞི་དེ་ཡོད་རེད་ཟེར་བྱས་ངས་100%་ཐམ་པ་ཞུ་ཡ་མེད། ནོ་སོ། བགྲེས་རབས་ཁ་ཅིག་གིས་ད་ལྟ་ཅིག་རིམ་བཞི་དང་རིམ་བཞི་ཡལ་འདབ་ཡིན་པ་ཡིན་ན་སྐུ་དྲག་རིགས་ལ་ཚུད་པ་རེད་ལ། ད་དུང་ཡང་གནད་འགག་ཅིག་ཅིག་ཡོད་པ་འདྲ། ནོ་སོ། ད་ཅིག་དེ་བ་ལ་ས་གནས་སྲིད་གཞུང་གི་ཞབས་ཏོག་གནང་བས་མ་ཚད་པ། ནོ་སོ། ལྷག་པར་དུ་དེའི་བར་ས་ལ་ཅིག་གནས་ཚུལ་རྩོད་རྙོག་ཆེན་པོ་འདི་འདྲའི་ནང་ལ་མ་ཚུད་པ། དམིགས་བསལ་གནས་དབྱུང་མ་བཏང་པ་དེ་འདྲས། ད་དེ་སྔོན་མ་ང་ཚོ་ཕྲུ་གུ་སྒང་ལ་དགོངས་པ་བཏང་ཟེར་གི་རེད་པ་ལ། དེ་འདྲས་སུ་ལ་གནས་ཚུལ་བྱུང་བཞིན་ཕལ་ཆེར་ད་ནི་ཅིག་ང་སྐུ་དྲག་དང་མི་དྲག་ད་ཞེ་ས་ཡིན་མིན་གྱི་ཁྱད་པར་རེད་འདུག་ག་ལ། འདི་མཐའ་གཅིག་ཏུ་ཨ་ནི་འདི་རེད་ཕ་གི་རེད་100%་ཐམ་པ་ཡོད་ན་མེད་ན། སྲས་རྣམ་པ་ཚོ་ཟེར་ཡང་ལོགས་ཀ་ཅིག་སྲས་རྣམ་པ་ཚོ་ལོགས་ཀ་རེད་ཤག་ལ། སྲས་རྣམ་པ་ཚོ་ད་ལྟ་དེ། འདི་ས་སི་ཨ་སྔ་མོ་ཕོ་བྲང་གི་གོས་སྐུ་བཤམས་པའི་བྱེད་སྒོ་ཅིག་མཆོད་སྤྲིན་གསིལ་དབང་རེད་པས་ལ། གང་ལྟར་ཚིག་ཅིག་ཡོད། ད་འདི་བྱེད་སྒོ་དེའི་མིང་ལ། སྐབས་དེའི་དུས་ལ་འདི་ནས་ཅིག་བཀའ་བློན་ག་ཚད་ས་ཅིག་ཕེབས་ཀྱི་རེད། དེ་ནས་བ་ཙ་ལ་ལ་སྲས་རྣམ་པ་ཕེབས་ཀྱི་རེད་ཟེར་ཅིག་སྲས་རྣམ་པ་ཚིག་རང་བལྟས་པ་ཡིན་ན་ནི་ད་ཅིག་གི་སྲས་སྐུ་ཞབས་ཁོང་ཚོ་ཟེར་ཡག་གི་ཞེ་སའི་རྣམ་པ་ཞིག་མེད་འགྲོ་བསམ་སོང་། དོན་དངོས་ཐོག་སྲས་རྣམ་པ་ཟེར་ཡག་དེ་ཁོ་ཅིག་རིམ་བཞི་གང་ ཁོ་ཅིག་ཐོབ་ཆ་ར་ཅིག་དགོས་ཀྱི་ཡོད་པ་འདྲ། སྲས་རྣམ་པའི་གྲས་དེ་ཅིག་གི་གྲངས་ཀ་གྲངས་འབོར་ག་ཚད་ཡིན་ན་ང་ཞུ་ཡ་མེད། གང་ལྟར་སྲས་རྣམ་པ་ཟེར་ང་ཚོས་སྔས་མ་གོ་བ་ལེན་སྟངས་ཅིག་གི་མི་ཚང་ཆེ་གྲས་ཀྱི་སྤུ་གུ་ཡིན་པའི་ཞོར་དུ་སྤུ་གུ་བུ་ཡིན་པའི་ཞོར་དུ་སྲས་རྣམ་པ་དེ་འདྲས་རེད་མི་འདུག་ཁོ་ཚད་གཞི་ཞིག་ཕལ་ཆེར་ཡོད་པ་འདྲ། ད་འདི་ཚད་གཞི་ག་རེ་ཡིན་མིན་དེ་100%་ཐམ་པ་ཞུ་ཡ་མེད། ད་ལྟ་འདི་དཔེར་ན་ང་ཚོས་བསྡད་ཡ། དེ་ལས་ལྷག་པའི་ཅིག་ཚད་གཞི་དང་སོ་སོའི་ཨ་ནི་ཅིག་ཉམས་མྱོང་ཞུ་ཡག་མེད་པའི་སྐབས་ལ་ཨ་ནི་ཁོ་ཅིག་གང་ཟག་ལ་མ་བསྟུན་ཀ་མེད་རེད་ཤག་དམིགས་བསལ་ད་ང་རས་མཇལ་མྱོང་པ་འདི་ད་ལྟ་དེ་བོད་རང་སྐྱོང་ལྗོངས་སྤྱི་ཚོགས་ཚན་རིག་ཁང་རྒན་པ་ཚབ་པ་སངས་དབང་འདུས་ལགས་ཁོ་རང་གི་རྩོམ་ཐུང་དེ་འདྲའི་ཏོག་ཙམ་ཞིག་མཇལ་མྱོང་ཡོད། དྲ་རྒྱའི་སྒང་ནས། དེའི་ནང་ལོགས་ལ་ཅིག་བོད་ཀྱི་ཁྱིམ་རྒྱུད་ཆེ་གྲས་སྐོར་གྱི་གནས་ཚུལ་དེ་འདྲའི་ཅིག་དཔྱད་རྩོམ་ལྟ་བུ་དེ་འདྲ་འདུག་དེའི་ནང་ལོགས་ལ་ཨ་ནི་ཅིག་ཡབ་གཞིས་ག་ཚད་ཡིན་མེད། སྡེ་དཔོན་ག་ཚད་ཡིན་མེད། མི་དྲག་ག་ཚད་ཡིན་མེད། སྐུ་དྲག་དང་མི་དྲག་ད་ངས་བལྟས་པ་ནི་ཞེ་ས་ཡིན་མིན་གྱི་ཁྱད་པར་རེད་ཤག་དེའི་འོག་ལ་སྒེར་པ་ག་ཚད་ཡོད་མེད། འོ་དེ་འདྲའི་ཐོ་གཞུང་ཅིག་བཟོས་པ་གནང་ཤག་དེབ་གཞན་དག་ཁག་ཅིག་གི་དེའི་ནང་ལོགས་དུ་ཕ་གིར་འོ་ཅིག་བེད་སྤྱོད་བཏང་པ་གནང་ཤག་འོ་དེ་བྱེད་དུས་ཙམ་པ་ཨ་ནི་གཅིག་བྱས་ན་འདི་དག་ཤོས་ཡིན་གྱི་མ་རེད། དེ་ལས་ད་ངས་མཇལ་བའི་ནང་ནས་ད་ལྟ་ཨ་ལས་གཞན་དག་དེ་ལས་ལྷག་གི་མ་རྙེད་གོང་ལ་རྒན་པ་སངས་དབང་འདུས་ལགས་འདི་ཅིག་ངོས་འཛིན་ཞུས་བྱས། ཨ་ནི་འདི་དག་ཤོས་ལ་ཡ་རང་མདོག་བརྩིས་པ་ཁོ་སྐྱོན་མི་འདུག་ད་ཁོ་ཅིག་ང་རང་ཚོ་ཚན་རིག་ཐོག་ནས་ཞིབ་འཇུག་བྱེད་དུས་ཨ་ལས་དང་པོ་ག་གེ་མ་མཐོང་བ་ནས་མཐོང་པ། དེ་ནས་གསལ་རུ་གསལ་རུ་ཕྱིན་པ། དཔེར་ན་ཅིག་འཛམ་བུ་གླིང་འགྲོ་སྟངས་ཡང་དག་རུ་ཐོག་མར་ཅིག་གོ་ལ་དབུས་གནས་ཀྱི་རྣམ་གཞག་བྱས་ནས་ཉི་མས་སའི་གོ་ལ་སྐོར་རྒྱབ་བྱས་ད་དེ་ནོར་འཁྲུལ་ཡོད་པ་ཧ་གོ། ཉི་མ་དབུས་གནས་ཀྱི་རྣམ་གཞག་བྱུང་བ་རེད། ཉི་མ་ཙུ་གུ་བསྡད་བསྡད་ཡོད་རེད། སའི་གོ་ལས་ཉི་མ་ལ་སྐོར་ར་རྒྱག་གི་བྱས། དོན་དངོས་ཐོག་ད་ལྟ་ལྟ་དུས་ཉི་མ་ཙུ་གུ་བསྡད་ཀྱི་ཡོད་མ། ཚང་མ་ལ་དཀྲུག་དཀྲུག་བྱས་འདུག་བསྡད་བསྡད་ཡོད་རེད། བར་སྣང་ལ་ཡ་མཐའ་མི་འདུག་ཟེར་བྱས། འོ་འདི་བྱེད་དུས་ཁོ་གང་ལྟར་དེ་ལས་ལྷག་པའི་ཚད་གཞི་ཞིག་མ་རྙེད་གོང་ལ་ངས་ཨ་ནི་ལ་མདོ་རེ་གང་ད་ལྟ་གོང་དུ་ཞུས་པ་ནང་བཞིན་རྒན་པ་སངས་དབང་འདུས་ལགས་ཀྱིས་འོ་ཚད་གཞི་དེ་ངས་དེ་ཨ་ལས་འདུག་ཅེས་ངོས་འཛིན་ཞུ་གི་ཡོད། ལགས་རེད་ལགས་རེད། འོ་འདི་ཞོར་འཕྲོས་བྱེད་བྱེད་ཚན་དུ་རྒན་ལགས་ཀྱིས་ད་ལྟ་འདི་ལྷ་སའི་ས་མིང་སྐོར་ལ་ཕྱག་ལས་ཞེ་པོ་ཅིག་གནང་ཡོད་རེད་བ། དངོས་གནས་འདི་ང་རའི་ངོས་ནས་བྱས་འདི་རླབས་ཆེན་པོ་ཞེ་པོ་ཅིག་རེད་བསམ་པས། འདི་གང་ཡིན་ཟེར་ན་ད་བོད་དེ་ལྷ་ས་ད་ཅིག་འཛམ་བུ་གླིང་སྒང་ག་ལ་འགྱུར་ལྡོག་ཞེ་པོ་ཅིག་འགྲོ་གི་ཡོད་རེད་བ། ལགས་རེད། འདི་བྱས་བྱས་ཨ་ནི་ཅིག་སྔ་མོའི་ས་མིང་དང་འདི་གས་ག་སོགས་རེད། ད་ཉེ་ལ་ད་ལྟ་སྒང་ག་ལོ་མ་ཡལ་གོང་ཉར་ཚགས་གནང་ཡ་ད་འདི་གས་ཕར་ཅིག་གསལ་པོ་བཟོས་གནང་ཡ་དེ་རྒན་ལགས་ཀྱི་ཕྱག་ལས་འོ་འདི་ཞེ་པོ་ཅིག་ཚགས་ཚུད་པོ་ད་ག་སོགས་རེད། ཁུངས་དག་པོ་ཞེ་པོ་ཅིག་གནང་པས་འདི་ཡོད། རྒན་ལགས་འདིའི་སྐོར་ལ་ཁྱུག་ཙམ་ཅིག་གསུང་ཡ། དང་ཐོག་ཅིག་གོང་དུ་ཞུས་པ་ནང་བཞིན་ངའི་ཁྱིམ་ཚང་རང་དེ་ར་མོ་ཆེ་རྒྱལ་རྩེ་ཤག་རེད། ལགས་སོ། ད་རེད་དེ་ཡིན་ནའི་ལས་ང་སྐྱེས་པའི་སྐབས་ལ་ང་ཚོ་བསྡད་ས་དེ་བར་སྐོར་ནང་གི་ཡབ་གཞིས་བསམ་གྲུབ་ཕོ་བྲང་གི་ཐོག་སོ་སུམ་ཐོག་ལ་བསྡད་ཀྱི་ཡོད་རེད། ད་དེ་ང་ཚོ་ཡབ་གཞིས་དང་འབྲེལ་བ་ཅི་ཡོད་མ་རེད། དེ་ག་རེ་རེད་ཞུས་པ་ཡིན་ན་ནི་ད་ལྟ་དམངས་ཁྲོད་ལ་གསུང་སྲོལ་རེད། ངས་བསམ་གྲུབ་ཕོ་བྲང་གི་ཁོ་རང་ཚོ་ཅིག་ད་སྲས་རྣམ་པ་ཞུས་ནས་མི་འདུག་ཁ་ཤས་ཞལ་ཚོགས་ཀྱི་ཡོད། བཀའ་དྲིན་ཞུ་མྱོང་ཡོད། ད་འདི་མ་རེད་གསུང་མཁན་མི་འདུག་ག་རེ་ཞུས་པ་ཡིན་ན་འདི་ཕལ་ཆེར་1959འི་གོང་ལ་ཡ་ད་ལྟ་འདི་ཡབ་གཞིས་བསམ་གྲུབ་ཕོ་བྲང་སྐབས་དེའི་དུས་ལ་ད་ཅིག་སྦྱིན་བདག་ཞུས་ནས་མི་འདུག་ད་གཟིམ་ཤག་གི་ད་གཙོ་བོ་དེ་སྐུ་ངོ་དེ་རེད་པ། བསམ་ཕོ་ཚེ་དབང་བསམ་འཕེལ་ལགས་རེད། མར་དགོངས་དག་བསམ་ཕོ་ཚེ་དབང་རིག་འཛིན་ལགས་རེད། ཁོ་རང་གིས་ཨ་ནི་ཕལ་ཆེར་ད་ལྟ་དེ་གཞུང་ལ་ཡང་བཙོངས་པ་གནང་བ་འདྲ། གསུང་སྲོལ་ལ་དེ་ད་ཡང་དཀར་པོ་འབུམ་གཉིས་ཡོད་རེད། ད་དེང་སང་འབུམ་གཉིས་ཟེར་དུས་ད་ག་གེ་མ་རེད། ད་མོ་ཊ་འབྲིང་ཁག་ཅིག་ཡོད་ན་མེད་ན་ཟེར་གྱི་རེད། ད་ད་ཡང་དཀར་པོ་འབུམ་གཉིས་ཟེར་དུས་ཧ་ལས་པའི་ གོང་ཚད་ཆེན་པོ་རེད། ཆེན་པོ། སྤྱིར་བཏང་ཞུས་པ་ཡིན་ན་ད་ད་ལྟ་ད་ཡང་དཀར་པོ་གཅིག་ལ་ཡ་ད་ལྟ་ག་རེ་ཞུ་དགོས་རེད། མི་དམངས་ཤོག་སྒོར་བརྩིས་པ་ཡིན་ན་ཕལ་ཆེར་300་400འི་ཚད་གཞི་ཅིག་ཡོད་པ་འདྲ། དེ་འདྲས་བྱེད་དུས་ཙམ་པ་ཨ་ནི་འབུམ་2་ཤོར་ཡ། ཨོ་འབུམ་2་རེད། འབུམ་2། འབུམ་2་རེད། འབུམ་2་བཅས་བྱེད་དུས་ད་དེང་སང་གི་ཨ་སྒོར་བརྩིས་པ་ཡིན་ན་ཧ་ལམ་དེ་བ་ལ་ས་ཡ་ལྔ་དྲུག་དང་བྱེ་བ་ནང་སླེབས་ཡག་ཉེན་ཁ་ཆེན་པོ་རེད། ད་གང་ལྟར་ཅིག་གི་ད་ཚོང་དང་མ་སོང་ན་གོང་ཡག་པོ་རག་མེད་འགྲོ་བསམ་གི། ངས་བལྟས་ནས་དམིགས་བསལ་དམངས་ཁྲོད་ལ་དེ་འདྲས་གསུང་སྲོལ་ཡོད་རེད། བསམ་གྲུབ་ཕོ་བྲང་གི་ས་ཕག་རེ་རེ་ལ་ད་ཡང་དཀར་པོ་རེ་རེ་རག་གི་ཡོད་རེད་ཟེར་ཡ་ཅིག་དེ་འདྲས་ཅིག་གསུང་སྲོལ་ཡོད་རེད། ད་གང་ལྟར་ཕྱིས་སུ་ཕ་གི་ལས་ཁུངས་བཟོས་ད་ལྟ་ང་རང་ཚོ་འདི་རེད། ཞེ་ས་མ་ཞུས་པ་ཡིན་ན་ཞིང་པའི་ཅ་ལག་བཙོང་སའི་ཚན་པ་ཅིག་རེད། དཔེར་ན་ད་ལྟ་དྲོད་ལྡན་འཕྲུལ་འཁོར་རྒྱ་སྐད་ལ་ཡ་拖拉机ཟེར་གི་རེད། རྫས་ལུད། ཞིང་སྨན། དཔེར་ན་ཅིག་རྩྭ་ཡུག་པོ་སྐྱེས་སོང་ན་ནི་ཡུག་པོ་རྩྭ་དེ་བསད་ཡག་གི་སྨན་འདི་ཕལ་ཆེར་ཞིང་ཁར་གནོད་བྱེད་ཀྱི་ཡོད་པ་འདྲ། འདི་ཡུག་སྨན་ཟེར་གི་རེད། དེ་འདྲས་ལས་ད་དུང་དེ་དུས་ཅིག་འཛིན་ཤོག་དགོས་རེད། ད་ག་སེ་དངུལ་ཁྲམ་ཉོ་ཆོག་ཆོག་ཡོད་མ་རེད། ད་དུང་མི་དེ་འདྲས་གས་ཅིག་ཡུག་སྨན། ལྕགས་ཀྲིན་གང་རེད་རེད་པས་ཟེར་ནས་སྐད་ཆ་འདྲ་ཅོབ་ས་འདི་འདྲ་ཡོད་རེད། ལྷག་པར་ད་ལྟ་རྫས་ལུད་སོང་འོ་ཐུག་བྱས་ང་ཚོའི་པཱ་ལགས་བཞག་མཁན་ཕྱག་ལས་ཕ་གིར་གནང་གི་ཡོད་རེད། འོ་དེ་དུས་ཨ་ནི་ང་འོ་ཕ་གིར་ཡག་ཅིག་པཱ་ལགས་བཞག་མཁན་གྱི་ལས་ཤག་ཕ་གིར་སོང་ཙང་ང་ཡིན་ཡག་བྱས་ན་ད་ད་ལྟ་དེ་གྲོང་ཁྱེར་མི་དམངས་སྨན་ཁང་ད་ལྟ་ཅིག་ང་ཚོ་ལྷ་ས་གི་མེ་འབྲས་བུ་ཟེར་གི་རེད། འོ་ཕ་གིར་སྐྱེས་མཁན་དེ་འདྲ་རེད། སྐབས་དེ་དུས་འདི་གསུང་དུས་ཙམ་པ་ད་སྐབས་དེའི་དུས་ལ་ངས་ད་ལྟ་ཕྱི་མིག་ཅིག་ལྟ་དུས་ཨ་ནི་གོ་སྐབས་ཡག་པོ་ཞེ་པོ་ཅིག་རག་ཤག་གཅིག་ནས་ད་སྒེར་གྱི་འཚོ་བ་ཁྲོད་ནས་ཞུས་པ་ཡིན་ན་ནི། ད་ཕ་མའི་བཀའ་དྲིན་གྱི་ཞོར་འཕྲོས་ལ་ཡ་ལས་ཁུངས་ཀྱི་ད་སྐབས་དེ་དུས་ཐོབ་ཆ་ག་རེ་བྱས་ནས་ས་ཁུལ་མང་ཚོགས་ལ་ཏོག་ཙམ་དྲག་གི་རེད། ལགས་རེད་ལགས་རེད། ངོ་བོ་ཐོག་ནས་ཕལ་ཆེར་ཁྱད་པར་ཏོག་ཙམ་ཡོད་རེད། ལགས་རེད། ཅིག་ལྷག་པར་ཅིག་འབྲས་གྲོ་ཞིབ་ཟས་མ་ཟས་རྩམ་པ་ཟས་མ་ཟས་དེ་འདྲའི་ཐོག་གི་ཅིག་གདམ་ང་དང་དེ་འདྲའི་ཐོག་ལ་ཏན་ཏན་ཁྱད་པར་ཡོད་རེད། ཨ་ནི་གཉིས་ནས་བར་སྐོར་ནང་ལ་སྐྱེས་པ། བར་སྐོར་ནང་ལ་འཚར་ལོངས་བྱུང་བ། གསུམ་ནས་ག་རེ་ཟེར་ན་ནི། ལས་ཁུངས་ཁོར་ཡུག་གི་ད་དཔལ་འབྱོར་གྱི་མཐུན་རྐྱེན་དེ་གས་ཁེ་བཟང་གཅིག་རག་གཡས་གཡོན་གྱི་གྲོགས་པོ་གྲོགས་མོ་མང་ཆེ་ས་ཁུལ་གྱི་མང་ཚོགས་ཀྱི་བུ་ཕྲུག་རྐྱང་རྐྱང་རེད། ལགས་རེད། ཡང་ཁོང་ཚོ་ཁོང་ཚོ་མཉམ་དུ་ཅིག་ས་ཁུལ་གྱི་འཚོ་བ་དེ་ཞེ་དྲག་སྐྱེལ་མྱོང་ཡོད། དེའི་སྒང་ལ་ང་ཚོའི་ཨ་མ་ལགས་ཀྱི་པཱ་ལགས་བཞུགས་ས་དེ་བར་སྐོར། གསུང་ཆོས་ར་བའི་དེ་ཡང་ད་ལྟ་ག་རུ་ཤག་ཟེར་ས་ཅིག་སོ་ནམ་ལས་ཁུངས་ཡོད་ས་དེ་ད་དེ་ཡང་ག་རུ་ཤག་རེད་ཟེར་མཁན་དགའ་སྤྲོ་ཤག་རེད་ཟེར་མཁན་ད་གསུང་སྟངས་མ་འདྲ་འདུག་དེ་བཞེད་པ་མ་འདྲ་དེ་ཚོ་སྐྱོན་མི་འདུག་དེ་ནས་ཡར་ཕྱིན་ན་ཚེ་གསུམ་ཤག་རེད། དེ་ནས་ང་ཚོས་ཁ་ཁ་རྒྱུན་ལ་སྔགས་ཁང་བྱ་སྒྲོ་ཁང་ཟེར་གི་རེད། དོན་དངོས་ཐོག་ལ་སྔགས་ཁང་བྱ་ཁྲི་ཁང་རེད་ཤག་ད་བར་ཡིན་སྔགས་ཁང་ཁང་ཁོངས་ཁ་ཤས་ཅིག་སྔགས་ཁང་ཤར་དང་སྔགས་ཁང་བྱང་དང་གཅིག་བྱས་ཟེར་དེ་འདྲ། སྔགས་ཁང་ཟེར་དེ་ག་རེད། འབྲས་སྤུངས་སྔགས་པ་གྲྭ་ཚང་གི་ཁང་ཁོངས་རེད་གསུངས་ཏེ་འོ་དུ་སྔགས་ཁང་བྱས། སྤོ་ལགས་བཞག་མཁན་ཕ་གི་ཡོད་དུས་ད་ང་ཚོ་ག་ད་བར་སྐོར་ཕྱི་ནང་ཕར་ཚུར་འདུག་བྱས་བྱས་ད་རྦད་དེ་ཆུང་བྱིས་པའི་དུས་ཧ་ལམ་ལོ་12 གོང་12 ནས་རྒྱ་ནག་སློབ་གྲྭར་ཕྱིན་པ་རེད། དེའི་གོང་ལ་རྦད་དེ་བར་སྐོར་ནང་འཚར་ལོངས་བྱུང་དུས་ཙམ་པ་དེ་ང་གཅིག་གི་བྱིས་པའི་གཅིག་སྤྲོ་སྣང་དེ་ཞེ་པོ་ཅིག་འཕེལ་མྱོང་ཡོད་ལ། གཉིས་ནས་ཨ་ནི་གཅིག་གཡས་གཡོན་གྱི་ད་དུས་རབས་ཚོས་གསུངས་པའི་གཅིག་སྒོར་ཅི་ཅི་ཅིག་སྒོར་ཕ་གི་ནང་གི་ག་རེ་ཟ་གཅིག་ཅོག་གཅིག་ད་ཉོ་ཉོ་ཉོ་སྒོར་ཕ་གི་ཨ་ཅག་གཅིག་བྱས་ཟེར་དེ་ཚོ་བག་ཆགས་ལ་ཞེ་དྲག་བསྡད་ཤག་ཁོ་ལས་ཀ་ག་རེ་བྱས་ནས། ཅིག་རིག་པ་ཡག་མ་ཡག་དེ་གཙོ་བོ་ཨ་ཡིན་བསམ་གི། ངས་ད་ལྟ་བསམ་བློ་ཞིག་བཏང་དུས་གཙོ་བོ་ད་སོ་སོ་སོའི་ཅིག་དགའ་ཞེན་གྱི་ཕྱོགས་རེ་བྱས་བྱས། སོ་སོ་ག་རེ་ཅིག་གཞོན་སྐྱེས་ཅིག་ལ་ཆ་མཚོན་པ་ཡིན་ན་སྤོ་ལོ་རྒྱབ་མཁན་ལ་དགའ་པོ་ཡིན་ན་དེ་ཚོའི་མིང་རྦད་དེ་ཅིག་མན་ངག་འདོན་འདོན་འདོན་ཡག་ཡོད་དེ་ནང་བཞིན། འོ་འདུག་བག་ཆགས་ཞེ་དྲག་སླེབས་ནས་ད་ཕྱིས་སུ་དེ་ནས་མར་མར་དེ་ནས་ང་ཅིག་ད་ཅིག་སོ་སོ་སོའི་ཁྱིམ་ཚང་གི་གནས་ཚུལ་གྲོང་ཁྱེར་རྒྱ་སྐྱེད་རེད་གང་ཅིའི་ལས་ཀའི་དོན་དག་རེད་བྱས་ནས་ད་ཅིག་ལྷ་སའི་མི་རྙིང་པ་ལྷ་སའི་གྲོང་ཁྱེར་དཀྱིལ་བསྡད་མཁན་དེ། ཇེ་ཉུང་ཇེ་ཉུང་རེད། ལགས་རེད་ལགས་རེད། དེ་འདྲས་ཀྱི་སྐབས་ལ་ཡ་ད་ང་ཚོ་དེ་བར་ཅིག་ར་མ་ཆེ་ལ་རང་ཅག་ཕར་རྒྱལ་རྩེ་ཤར་ལ་སྤོས་པ་དེ་ནས་ལྷ་སའི་ད་ལྟ་དེ་སྐྱ་ཐང་ནང་གའི་རྒྱ་རྒྱུད་ལ་མི་གའི་སྡེ་ཁུལ་ཅིག་མི་གའི་ནང་ལ་སྤོས་པ་དེ་ནས་ཡར་ཤར་ལ་སྤོས་པ་ག་ས་ག་ལ་སྤོས་ད་གང་ལྟར་བར་སྐོར་ནས་རྦད་ཁ་བྲལ་རེད་དེ་ལོ་20 30་མང་པོ་ཕྱིན་ཚར་བ་རེད་ཨང་། 40་ལྷག་ཨོ་ཟི་ཨ་ད་40་མན་ཙམ་ཞིག་འགྲོ་གི་བར་སྐོར་ནས་འཚོ་བ་སྐྱེལ་ཡ་ཁ་བྲལ་ནས། ད་ཕ་གི་རྒྱ་ཡུལ་ད་དུང་ང་ཚོ་ཁང་ཁོངས་ཡོད་རེད་ད་ལྟ་ཡོད་རེད་ད་ལྟ་སོ་སོས་བདག་པོ་རྒྱབ་བྱས་བསྡད་པ་རེད། འོ་འདུག་བྱས་ནས། ཨ་ནི་འདི་ཁོ་བག་ཆགས་དེ་ཞེ་དྲག་ཡོད། ལགས་རེད། འདི་ཡོད་པའི་སྐབས་ལ་དམིགས་བསལ་སྔས་མ་མཉམ་ལས་ཅིག་ནང་ལ་ཅིག་གྲོང་ཁུལ་རྙིང་པའི་ནང་ཅིག་ཁང་པ་རྙིང་པ་སློག་ཡང་ཅིག་གསར་པ་རྒྱབ་ཡག་ལས་ཀ་འདི་འདྲའི་ལས་གང་ལ་གང་འཚམ་ཞིག་སྒྲུབ་མྱོང་ཡོད། དཔེར་ན་ཅིག་ལྷ་ལྡན་གཙུག་ལག་ཁང་གི་2005 ལྔའི་སྐབས་ལ་ཡང་ཅིག་ཁྱམས་ར་ཆེན་པོ་ཉམས་གསོ། ཉམས་གསོ། 2009 10འི་གཡས་གཡོན་ཧ་ལམ་10འི་ནང་ལོགས་དེ་བ་རེད། གཙུག་ལག་ཁང་གི་འདུ་ཁང་ཉམས་གསོ་དང་དེ་འདྲའི་ཕྱག་ལས། ལགས་སོ། གསེར་གྱི། གསེར་ཟངས་ཀྱི་རྒྱ་ཕིབས་ཉམས་གསོ་དེ་གས་ཀྱི་ལས་ཀ་ཡང་ཞུགས་མྱོང་ཡོད། དེ་བས་ཀྱང་བག་ཆགས་ཟབ་རུ་ཕྱིན། ལགས་རེད། ཧ་ལམ་2007 གྱི་ལོ་ལ་ཡང་ང་གྲོགས་པོ་གཅིག་གིས་སྔས་མ་1948 སྐབས་ལ་ཡང་ད་ལྟ་འདི། ཡོ་རོབ་ཀྱི་རྒྱལ་ཁབ་ད་ལྟ་འདི་འཇར་མན་གྱི་གྲོང་པ་ཧེ་ཊི་ལར་སྐྱེས་སའི་ལུང་པ་དེ་ད་ཞུ་བ་ཨོ་སི་ཁྲེ་ལི་ཡ་རེད་པ་ལ་འདི། ཨོ་སི་ཁྲེ་ལི་ཡ། ཨོ་སི་ཁྲེ་ལི་ཡ། རྒྱ་སྐད་ལ་ཨའོ་ཏི་ལི་ཟེར་ཡ། ཨོ་འདི། མི་གཅིག་འདུག་ད་ཁོའི་རྒྱབ་ལྗོངས་དང་དེ་གས་ཞུ་མ་དགོས་བྱས། ཅིག་ཉག་ས་ཀོ་ས་རིང་པོ་ཅིག་ཡོད་རེད། ད་གང་ལྟར་ཁོ་རང་48་གཡས་གཡོན་ལྷ་སར་བཞུགས། ཁོ་རང་གིས་བོད་ས་གནས་སྲིད་གཞུང་ལ་འབོད་སྐུལ་ཞིག་གནང་ཤག་ག་རེ་ཟེར་ན་ད་དེ་ཅིག་ལྷ་ས་གྲོང་ཁྱེར་འཛུགས་སྐྲུན་ཡག་པོ་ཅིག་བྱེད་དགོས་ཀྱི། འཛུགས་སྐྲུན་ཡག་པོ་བྱས་པ་ཡིན་ན་སའི་སྒང་ལ་མ་བཟོས་གོང་ལ་ས་འོག་ཆུ་འབྲུག་དེ་གས་བཟོ་དགོས་རེད། ས་འོག་ཆུ་འབྲུག་བཟོ་དགོས་བྱུང་སོང་ན་ང་རང་ཚོ་ལྷ་ས་གྲོང་ཁྱེར་ལ་ཡ་ཅིག་དེང་རབས་ཀྱི་རྣམ་པ་ལྡན་པའི་ས་བཀྲ་ཞིག་དགོས་ཀྱི་དེ་ཡོད་མ་རེད། དེ་ང་ཚོ་ཅིག་ལྡེབས་རིས་དང་དེ་འདྲའི་ནང་ནས་མང་པོ་མཇལ་རྒྱུ་ཡོད་རེད། ད་དེ་ཅིག་ལས་གྲྭ་སྤེལ་ཡག་གི་ས་བཀྲ་ལྷག་པར་དུ་དེང་རབས་ཀྱི་ཚད་གཞི་ཚད་ལྡན་ཡིན་བསྡད་པ་ཅིག་བསྡུར་གྲངས་དང་དེ་གས་གཅིག་པ་བསྡད་ཐུབ་དེ་ངས་བལྟས་ན་ཕལ་ཆེར་ཡོང་གི་མ་རེད་བསམ་གི་ལ། ཧ་ལམ་ཡོང་གི་མ་རེད། དེ་བྱེད་དུས་སྟབས་ཡག་ནས་སྐབས་དེའི་དུས་ལ་ད་ལྟ་དེ་ཧ་ལམ་ནོར་མེད་ན་གཟིམ་ཤག་ཐང་སྨད་འདྲ་ཡོད། གཟིམ་ཤག་ཐང་སྨད་ཀྱི་སྐུ་ངོ་ལ་ཡ་ཕལ་ཆེར་ད་ལྟ་ཨ་བོའི་ལས་ཀ་བྱེད་དུས་ཀྱི་ད་ལྟ་དེ་འཕྲེད་ཐིག་དང་གཞུང་ཐིག་ཚད་འཇལ་བའི་ཡོ་བྱད་ཅིག་ཡོད་རེད། ད་རྒྱ་སྐད་ལ་ཡ་ཅིང་ཝེ་ཡི་ཟེར་གྱི་ཡོད་རེད། དེ་འདྲས་ཅིག་ཁོ་རང་ལ་ཡོད་པ་རྣམ་པ་འདྲ་དེ་མཁྱེན་ནས། ཨོ་སི་ཁྲེ་ལི་ཡ་གི་མི་དེའི་མིང་ལ་ཡ་ཕི་ཊར་ཨོ་སི་ནེ་ཊི་ཟེར་གི། ད་དེ་སྒྲ་དེ་དག་ཡོད་ན་མེད་ན་ཕི་ཊར་ཨོ་སི་ནེ་ཊི་རེད་ཤག་ཕི་ཊར་ཨོ་སི་ནེ་ཊི་གིས་དེ་བེད་སྤྱོད་བཏང་ནས་དུས་ཚོད་རིང་པོ་ཞིག་བེད་སྤྱོད་བཏང་རྗེས་ད་བར་སྐོར་ནང་ལོགས་ལ་དེ་བྱས། མདོར་བསྡུས་ན། ས་བཀྲ་དེ་ཕལ་ཆེར་སྔོན་མ་1900་བཅུ་གྲངས་ཀྱི་སྐབས་ལ་བལ་པོའི་མི་གཅིག་གིས་རི་མོ་གཅིག་བྲིས་པ་རེད། པར་རྒྱབ་མཁན་གཅིག་གིས། འདི་ཁོ་ཚད་ལྡན་ཡིན་ན་མིན་ན་མགོ་ཚོས་མ་སོང་། དེ་ལས་ལྷག་པ་ཨ་བོའི་སྒང་ལ་བེད་སྤྱོད་བཏང་ཡ་ཕལ་ཆེར་ཕི་ཊར་ཨོ་སི་ནེ་ཊི་གིས་བྲིས་པའི་1948་ཀྱི་ལྷ་སའི་ཞིག་ཁང་པའི་གནས་སྟངས་ཀྱི་རི་མོ་ཅིག་ཡོད་རེད། དེ་འདྲས་ཅིག་ང་ལག་པར་འབྱོར་སོང་། 1948་ལོ། 48་སྐབས་ལ་བྱུང་སོང་། ད་དེ་ཕྱིས་སུ་རྦད་དེ་དོན་དངོས་ཐོག་ལག་ལེན་རྒྱ་ཆེན་པོ་དུ་བཏང་ཐུབ་ཡོད་ས་མ་རེད། རྒྱུ་མཚན་ག་རེ་ཟེར་ན་འདི་ཤོད་ལེ་མ་ཐག་ས་ཕྱིའི་རྒྱལ་ཁབ་ལ་ཡ་ཅིག་ས་འོག་ཆུ་འབྲུག་ལུང་པ་ཁ་ཅིག་ལ་ལོ་ངོ་2000་གོང་ལ་ཨི་རན་དང་དེ་པར་བཟོས་པའི་སྐོར་ཡོད་རེད་ལ། གནའ་ཤུལ་ད་ལྟ་མཇལ་རྒྱུ་ཡོད་རེད། ད་དེ་ཁོ་ས་འོག་སོང་ཙང་ག་རེ་བྱས་ནའི་དྲག་གི་རེད། འདི་ཧ་ལམ་བྱེད་སྒོ་དེ་ཚོ་སྤེལ་ཐུབ་ཨ་ཡོད་བསམ་གི། ད་རེད། དེ་ཡིན་ན་འདི་བཟང་པོའི་ཤོག་ལ་ཆ་ཚང་ལ་ཡ། ད་འདི་ཕྱིས་སུ་ལས་ཀ་དེ་ག་བོད་རིགས་ཀྱིས་གནང་ཡོད་ས་རེད། འདིའི་ནང་ལོགས་ལ་ཁང་པ་སོ་སོ་སོ་ད་ཆེ་ཆུང་འདྲ་མིན་སྣ་ཚོགས་བྱས་ནས་ཨ་ནི་མིང་དེ་ག་ཚང་མ་སྟོང་ཆ་ཁ་སྐོང་གནང་ཤག་ད་འཛམ་གླིང་ཐོག་ལ་ཅིག་གི་གནའ་རབས་ཀྱི་རྒྱལ་ཁབ་གྲོང་ཁྱེར་ལྷག་པར་དུ་ཐུབ་པ་ཡོ་རོབ་ཐུབ་པ་ལ་ཧ་ལས་པ་དེ་འདྲ་ཡོད་རེད། ཅིག་ད་ལྟ་གྷི་རི་སི་གི་ད་ལྟ་དེ་གྲོང་ཁྱེར་རྙིང་པ་དེ་ཚོ་བྱས། རོམ་བྱས། ཨི་ཊ་ལི་གི་དེ་ཚོའི་རིགས་དེ་ཚོ་ད་དེ་ཚོ་ཅིག་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་རིག་གནས་ཤུལ་བཞག་ཡིན་པས་མ་ཚད་ཞེ་པོ་ཅིག་ཡོད་རེད། དེ་ལས་ད་ང་ཚོ་ཨ་ལས་ཨང་དང་པོ་དེ་ས་ཆ་དེ་ཧ་ལས་པའི་མཐོ་པོ་རེད། འཛམ་གླིང་གི་ཡང་རྩེ་རེད། དེའི་སྒང་ལ་ཡ་གྲོང་ཁྱེར་ག་རེ་ཡིན་ན་མེད་ན་ཅིག་ར་ས་ཟེར་མིང་ཐོབ་པ་ནས་ད་བར་དུ་ཨ་ལས་མ་ཐག་ས་1400་མན་ཙམ་ཞིག་འགྲོ་གི་ཡོད་རེད། དུས་ཚོད་ཐུང་ཐུང་མ་རེད། དེའི་སྐབས་ལ་ཨ་ནི་གྲོང་ཁྱེར་གྱི་རྨང་གཞི་དེ་བྱུང་། བྱུང་ཚར་དུས་ཙམ་པ་དམིགས་བསལ་སྔས་མ་ལྷ་སར་བགྲེས་སོང་ཚོས་དེ་འདྲས་ཤིག་གསུང་སྲོལ་ཡོད་རེད། ང་ཚོ་ལྷ་སའི་ཁྱི་ཚང་མ་གཏོགས་ཁང་པ་ཆ་ཚང་ལ་མིང་ཡོད་ད། དེ་ཡིས་འཛམ་བུ་གླིང་ཆ་ཚང་ལ་དེ་འདྲས་ང་ཚོ་གཅིག་པོ་ཡིན་མིན་ངས་མགོ་ཚོས་མ་སོང་། བྱས་ནས་ངས་འབྲེལ་ཡོད་ཀྱི་དཔྱད་གཞིའི་ཡིག་ཆ་དང་དེ་འདྲས་ད་མི། དཔེར་ན་ཁང་པའི་བདག་པོ་བཀྲ་ཤིས་སྟོབས་རྒྱལ་བག་གྲོ་དེ་ཕལ་ཆེར་དེ་སྲིད་པ་རེད་མ་གཏོགས་ས་བཀྲ་ཁོ་རང་གང་བཀྲ་ཤིས་ཀྱི་ནང་སྟོབས་རྒྱལ་གྱི་ནང་བག་གྲོའི་ནང་ཟེར་དེ་འདྲས་ཕལ་ཆེར་འཛམ་བུ་གླིང་གང་ཁག་པོ་མེད་འགྲོ་བསམ་གི། ད་ང་ཚོ་ཆུང་ཆུང་ཁ་ཅིག་ང་ས་བཀྲ་དེ་ཡང་བསྐྱར་བྲིས་དུས་འདི་ནང་ལ་བོད་ཡིག་གི་ཡི་གེ་ཞིག་ད་རྦད་དེ་ཆུ་ལ་མ་ཆུ་ཞིག་གི་ཐབས་ཤེས་མེད་པ་བྱས་ཟུར་ལ་དེ་བྲིས་དགོས་ཡ་དང་དེ་འདྲའི་གནས་ཚུལ་ལྷག་འགྲོ་བྱས། ད་དེ་ངས་ད་ལྟ་ཆེ་བ་ཆ་མཚོན་པ་ཡིན་ད་ཅིག་ཕོ་བྲང་པོ་ཏ་ལ་ཚུད་ཀྱི་མ་རེད། ལྷ་ས་གྲོང་ཁྱེར་ནང་ར་མོ་ཆེ་ཚུད་ལ་མ་ཚུད་བྱེད་དུས་ཙམ་པ། ཨ་ནི་དེ་ནང་ཧ་ལམ་བཟོ་སྐྲུན་གྱི་ཁྱབ་ཁོངས་ཆེ་ཤོས་རེད་དེ། གྲོང་ཁྱེར་དཀྱིལ་ལ་ད་ལྷ་ལྡན་གཙུག་ལག་ཁང་ཆགས་ཀྱི་ཡོད་པ་རེད། དེ་མིན་གྱི་ཅིག་ད་གཟིམ་ཤག་ཆེ་གྲས། ཨ་ནི་དགོན་སྡེ་བླ་བྲང་ལྟ་བུ་དེ་འདྲས། ཅིག་ཚལ་ཞིང་། ད་འདི་སྐབས་དེ་དུས་ལ་ཚལ་ཡང་ཟེར་གྱི་ཡོད་རེད། དེ་ཚོའི་མིང་དང་དེ་གས་བྱས། ད་གང་ལྟར་ཚལ་ཞིང་གི་མིང་ཡོད་རེད། ས་ཞིང་དཔེར་ན་ཅིག་ད་ལྟ་ངས་ཧ་གོ་རེད། ཀླུ་སྦུག་ཚལ་ཡང་ཟེར་ཡ་དེ་འདྲས། ཚལ་ཞིང་། དཔལ་ཐང་ཕུག་རྩིའི་ཚལ་ཡང་བྱས་ཟེར། ད་དེ་ད་ཚལ་ཡང་ཟེར་བྲིས་དགོས་ཡ་དེ་ངས་དེ་གོ་ཞེ་དྲག་ཚོད་མ་སོང་སྔས་མ། ད་ཚལ་བཏབ་སའི་ཞིང་ཁ་རེད། ཚལ་ཞིང་ཟེར་ན་ད་ཅིག་ང་ཚོའི་ཤེས་ཚད་ཀྱི་གོ་མ་ཚང་པ་གང་ཡང་མི་འདུག་ཚལ་ཡང་ཟེར་ཡ་དེ་ཡང་ས་བཀྲ་དེ་ཞིབ་འཇུག་མ་བྱས་གོང་ལ་ངས་གོ་མྱོང་མེད། ཚལ་ཡང་ཟེར་བྲིས་སྲོལ་དེ་འདྲ་ཞིག་འདུག་ད་ཡང་ང་ཡང་རེད་ཤག་དོན་དག་ཚལ་ཞིང་རེད་ཤག་ཚལ་ཡང་ག་ས་ག་ལ་ཚལ་ཡང་ཟེར་བྲིས་ཀྱི། ཡི་གེ་ནོར་བ་རེད་མི་འདུག་ཁོ་ག་རེ་ཟེར་གཅིག་ནས་ལག་བྲིས་རེད་ཤག་ལ། གཉིས་ནས་དཔེར་ན་ད་ལྟ་དེ་ཁ་ཆེ་ལྷ་ཁང་རྒྱལ་རྒྱུད་དུ་བ་ལ་དེ་འདྲ་ཡོད་རེད་ཟེར་ཨ། ད་ལྟ་དེ་གཅིག་ཀྲུང་ཤོག་ཚལ་ཡང་ཟེར་དེ་འདྲ། ཀྲུང་ཤོག་ཟེར་དེ་ད་ཐ་སྙད་ཀྱི་འགྲོ་སྟངས་ལ་ལྟ་དུས་ཕལ་ཆེར་འདི་མིན་འགྲོ་བསམ་གི། རྒྱ་ཁ་ཆེ་མིན་འགྲོ་བསམ་བསམ་ཞིག་འདུག་ཀྲུང་ཤོག་ཚལ་ཡང་ཟེར་དེ་འདྲ། དཔལ་ཐང་ཕུག་རྩི་ཚལ་ཡང་ཟེར་དུས་ད་དེ་ཡི་གེ་བྲིས་སྟངས་ནོར་བ་རེད་གསུང་གི། དོ་བདག་ང་ཕ་གིའི་རྒྱལ་རྒྱུད་ཀྱི་ཅིག་ད་ལྟ་རྒྱ་ཁ་ཆེ་ཡིན་བསྡད་པའི་རྒན་ལགས་དེ་འདྲ་གིས་ང་བཀའ་སློབ་གནང་བྱས། ཁོ་རང་ཚོ་བོད་ཡིག་ཧ་ལས་པའི་ཡག་པོ་ཡོད་རེད། དེ་བྱས་རྒན་ལགས་གཅིག་གིས་ང་ཚོའི་ནང་འོ་ཕ་གིའི་ཟུར་དེ་མི་ཚང་དེ་འདྲས་དེ་རྒན་ལགས་ཁོ་རང་རྒྱུད་པ་རེ་བྱས་སི་ཁྲོན་གྱི་ རྒྱལ་རྒྱུད་རེད་ཤག་ལགས། སི་ཁྲོན་གྱི་རྒྱལ་རྒྱུད་བྱས་ནས་རྒྱལ་རྒྱུད་འོ་ད་རྒྱ་ཁ་ཆེ་རེད་ཤག་རྒྱ་ཁ་ཆེ་ལགས་སོ། མན་ཇུའི་གོང་མ་ཧ་ལམ་ཆན་ལུང་གི་སྐབས་དུ་བ་འདྲ་ཡོད། ཁོ་རང་ཚོའི་མེས་པོ་ལྷ་ས་ཕེབས། 59 གོང་ལ་ཅི་ད་ལྟ་བས་ཞབས་ལ་གཉིས་བཞེས་ཡ་ཡོད་རེད་གསུང་གི། རྒྱུ་མཚན་ག་རེ་ཟེར་ན་རྒྱ་ཡིག་ནི་ཏན་ཏན་ཡག་པོ་ཡོད་པ་བྱས། བོད་ཡིག་འདི་ཞེ་པོ་ཅིག་ཡག་པོ་ཆགས་པ་ས་ཕྱིས་སུ། མི་རབས་ད་ཆན་ལུང་ནས་སུ་ཁོ་རང་ཚོའི་གྲས་ད་ངས་བཞེས་ཚོར་བའི་རྒན་ལགས་ཁོ་རང་མི་རབས་ཞེ་དྲག་ཆགས་ཚར་བ་མང་པོ། ཆན་ལུང་ཟེར་དུས་ད་ལོ་200 ཡས་མས་ཀྱི་མི་རེད། ད་ད་ལྟ་བར་དུ་ཟེར་འདི་མི་རབས་ལྔ་དྲུག་བདུན་བརྒྱད་ཐོན་ཆོག་གི་རེད། ངས་བལྟས་པ་ཡིན་ན། འདི་བྱེད་དུས་ཙམ་པ་བོད་ཡིག་ཡག་པོ་རྨང་གཞིའི་སྒང་རྒྱ་ཡིག་ཡོད་པ་བྱས། ད་འདི་ས་གནས་སྲིད་གཞུང་ལ་ཅིག་ད་ལྟ་གཞུང་ས་དགའ་ལྡན་ཕོ་བྲང་གི་དེ་བ་རྒྱ་ཡིག་བོད་ཡིག་གི་གཞུང་ཞབས་ཐུང་སིའི་ཕྱག་ལས། ཡིག་སྒྱུར་གྱི་ཕྱག་ལས་དེ་འདྲ་ཅིག་གནང་གི་ཡོད་པ་འདྲ། ཞབས་ལ་གཅིག་བཞེས། ད་ད་ལྟ་དེ་ཡ་མོན་ཨམ་བན་རྩ་ནས་ཡང་ཅིག་ཡིག་སྒྱུར་ཕྱག་ལས་གཅིག་གནང་། འདུག་ཟེར་ཅག་ད་ངས་དོན་དག་བཀའ་འདྲི་ཞུ་མྱོང་ཡོད། ད་ང་རང་ཚོའི་མེས་པོ་ད་རྗེ་བཙུན་འདི་དུས་གསོལ་ཕོགས་གཉིས་བཞེས་ཡ་ཡོད་པ་རེད། ད་རེད་ད་གསུང་གི། 59 གོང་ལ་ད་དུ་གླ་གཉིས་ལེན་ཡ་ཡོད་རེད་ད་གསུང་། ཨོ་དགོངས་དག་ད་དེ་འཁྲུག་ཡག་ཉེན་ཁ་ཡོད་རེད། 59 གོང་བས་རང་ཡིན་གྱི་མ་རེད། ག་རེ་ཟེར་ན་འདིའི་བར་རྩ་ལ་ལ་ཡང་ཡང་ཅིག་གོ་མིན་ཏང་ཡོད་རེད། ད་དེ་ཐུང་སི་དོན་ཡོད་ན་མེད་ན་ང་ཞུ་ཡ་མེད། ད་གང་ལྟར་ཨོ་འདུག་ཟེར་བྱས་ཕ་གི་ཁོ་རང་ཚོས་གསུང་ཡ་ལ་ད་ལྟ་འདི་བའི་ཐང་ཕུ་ཙི་མ་རེད། 白糖包子 ཟེར་གྱི་ཡོད་རེད། མི་ཚང་གི་མིང་ཅོག་གྲོགས་པོ་དེ་འདྲ་བའི། བོད་ཡིག་ལ་ཕ་ཞབས་ཞུ་ཕུ་ར་ཙ་གི་གུ་ཙི་ཕུ་ཙི་ཟེར་དུས་ད་ངས་白糖铺子 ཟེར་དུས་བྱེ་མ་ཀ་ར་བཙོང་སའི་ཚོང་ཁང་མིན་འགྲོ་བསམ་གྱི་ཡོད། ཞུ་གོ་མ་རེད་མ་རེད། ད་དེ་ཡི་གེ་བྲིས་སྟངས་ནོར་ཤག་ཁོང་ཚོས་དེ་དུས་ད་ལྟ་ཆུ་ཚོད་ཙམ་པ་ཤ་མོག་ནང་ཆ་བྱེ་མ་ཀ་ར་བླུགས་བཞག་པ། ད་སྔོན་མ་ང་ཚོ་ཕྲུ་གུའི་སྒང་ལས་ཁུངས་ནས་ཟ་མྱོང་ཡོད། དེ་འདྲ་ཐེངས་མ་རེ་ཟེར་དེ་ད་ཕྲུ་གུ་སོང་ཙང་ཅོག་གྲོགས་པོ་རེ་བྱོས། འོ་འདུག་ཟེར་བྱས། འོ་ད་དེ་ཚལ་ཞིང་དེ་མིང་ལ་བའི་ཐང་ཕུ་ཙི་ཚལ་ཡང་ཟེར་དེ་འདྲ། ཀླུ་སྦུག་ཚལ་ཡང་ཟེར་དེ་འདྲ། ས་སྐྱ་ཚལ་ཡང་ཟེར་དེ་འདྲ་མ་འདྲ་ཡོད་རེད། འོ་འདུག་ཟེར་ཁང་ཁོངས་དེ་གའི་ཆ་ཚང་ལ་ཡ་ད་ངས་འཛམ་གླིང་གནའ་བོའི་གྲོང་ཁྱེར་མང་པོ་ཡོད་རེད། ལོ་རྒྱུས་བོད་ལས་རིང་བ་ཡོད་རེད། རྒྱ་བོད་ལས་ཆེ་ཡོད་རེད། དེ་ལས་ལྷ་ས་ལས་ཆེ་བ་ལྷ་ས་ལས་རིང་བ་ཡོད་རེད། དེ་ལས་ལྷ་ས་ནང་བཞིན་རེད། བགྲེས་རབས་ཚོས་གསུངས་པ་ནང་བཞིན་ཁྱིའི་ཁྱི་ཚང་ཕུད་པ་ཆ་ཚང་ལ་མིང་ཡོད་རེད། འདི་བདེན་པ་རེད་ཤག་འདི་དམིགས་བསལ་གྱི་རིག་གནས་ཆགས་ཀྱི། ད་འདི་ཁོ་མིང་ཅིག་ཡོད་དུས་ཁོ་དོན་དག་ཅིག་ཡོད་པའི་ལྟར་ད་ག་སེ་ཨང་ཀི་བརྒྱབ་པ་ཙམ་གཅིག་གཉིས་གསུམ་བཞི་མ་རེད། མ་རེད། འདི་ཡིན་དུས་ཨང་ཀི་ལ་ཁོ་གཉིས་པ་རེད། ད་ཁོ་བང་རིམ་བཟོས་པའི་ནུས་པ་མ་གཏོགས་གང་ཡང་ཡོད་མ་རེད། འདི་མིང་འདི་གས་ཅིག་དོ་སྣང་བྱས་ཏེ་འདིའི་རྒྱབ་ལ་ཡ་ཨ་ནི་རིག་གནས། དམངས་སྲོལ་གྱི་རིགས། ལྷག་པར་དུ་དམངས་སྲོལ་གྱི་རིག་གནས། ཁོ་རིག་གནས་སུ་ཡིན་གཅིག་མིན་གཅིག་གྲ་རྒྱས་པོ་གྲ་ཆག་པོ་ཅིག་གི་མི་ཆེན་པོ་དེ་འདྲས་དགོས་ཀྱི་མི་འདུག་ངས་བལྟས་པ་ཡིན་ན། ལྷག་པར་དུ་ཅིག་ཁྱོན་ཡོངས་ནས་ཅིག་བ་ཚང་ནས་ད་ལྟ་འཛམ་བུ་གླིང་ཐོག་ལ་ག་འདྲས་ཅིག་རིག་གནས་རེད་ཟེར་བྱས་འདི་ཁོ་མཐའ་གཅིག་ཏུ་ཁོ་ཐ་སྙད་འདི་རེད་ཟེར་བྱས་ཁོ་ཚང་མའི་བློ་ལ་ཕྱིན་པ་ཞིག་མེད་པ་འདྲ། འདི་ཡིན་དུས་ཙམ་པ་ད་གང་ལྟར་ཅིག་འདི་རིག་གནས་ཀྱི་གནད་འགག་ཆེན་པོ་ཅིག་ཆགས་ཀྱི་ཡོད་ས་རེད། དམངས་སྲོལ་ལྷག་པར་དུ་ཨ་ནི་ལོ་རྒྱུས་དང་འབྲེལ་བ་ཡོད་རེད། ཨ་ནི་ཆབ་སྲིད་དང་འབྲེལ་བ་ཡོད་རེད། སྐབས་དེའི་ཆབ་སྲིད་ཀྱི་གནས་སྟངས་དེ་ཚོ་ད་ག་ལེ་ག་ལེ་བྱས་རིག་གནས་ཆགས་འགྲོ་གི་རེད། ཡིན་ད་ཡིན། འོ་འདུག་ཟེར་བྱས་ད་ལྟ་ངས་འོ་དེ་དམིགས་བསལ་དེ་འདྲས་ཞིག་མཐོང་གི་ཡོད། འོ་བྱས་ན་ད་འདི་གང་རྒན་ལགས་ཕྱག་ལས་ཚགས་ཚུད་པོ་ཞེ་པོ་ཅིག་གནང་བ་རེད་ལ། དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་ད་ལྟ་ཞོགས་དྲོད་ལ་ང་ད་ལྟ་རྒན་ལགས་གསུང་གིན་གསུང་གིན་དེ་བྱས་བྱས། ཚལ་ཞིང་ཟེར་ཁོ་ན་ཚལ་རང་བཏབ་གནང་གི་ཡོད་རེད། ཡང་ན་ཁོ་འདི་སྔ་མོ་ཚལ་བཏབ་དེ་མིང་ཙམ་ཅིག་ཡིན་ན། དེ་དུས་ལྷ་ས་ད་དེའི་འཁྲིས་ཀྱི་ས་ཆ་དེ་གའི་ཚལ་བཏབ་གནང་བྱས་ལྷ་སའི་ཚལ་གྱི་ཐོན་སྐྱེད་དེ་གའི་དེ་ནས་ཁ་སྐོང་གནང་ཐུབ་ཀྱི་ཡོད་ན། ད་ག་ཞུ་ད་ང་རའི་ཞོར་འཕྲོས་དེ་འདྲས་ཅིག་དེ་ཅིག་བྱས་སོང་། བྱས་ཙང་གཞན་ང་རའི་རྣ་བ་ནང་ལ་དེ་དུས་ད་ང་ཚོ་ཞིང་འབྲོག་མང་དེ་བྱས་བྱས་ཅིག་ཤ་དང་རྩམ་པ་རག་ཟས་བྱས་ཨ་ནི་དེ་བྱེད་ཀྱི་མེད་འགྲོ་བསམ་ས། ཡང་ཤ་མར་ཞོ་ཐུག་དེ་གས་ཅིག་ན་ཡང་མི་ཡང་ཚལ་ཞིང་བྱས་བྱས་འདི་ཚལ་རང་དེ་འདྲས་བཏབ་བྱས་དེ་སྔོ་ཚལ་ཟ་ཡག་གི་དེ་འདྲས་ཀྱི་ག་ཟེར་རེད། ཐོན་སྐྱེད་དེ་འདྲས་སྐོང་ཐུབ་ཡོད་ན་ག་འདྲས་ཡིན་ན་དེ་རྒན་ལགས་ཐུགས་སྣང་གནང་ཡག་བྱུང་ཡོད་ན། ལྷ་སའི་ད་ལྟ་གསུང་སྲོལ་ལ་ཕལ་ཆེར་ད་ལོ་ལྔ་དྲུག་བདུན་བརྒྱད་གོང་ལ་ཡིན། ལྷ་ས་གྲོང་ཁྱེར་གྱི་ད་གཏན་འཇགས་ཀྱི་ད་ལྟ་ཐེམ་ཐོ་ཡོད་པའི་ཅིག་གི་མི་གྲངས་ཕལ་ཆེར་འབུམ་བཞི་ལྔ་དྲུག་སྐོར་བཤད་ཀྱི། འདི་འདྲ་པོ་བྱུང་། ག་རེ་ཞུས་ན་ང་འདི་ལོ་12་11་དུ་བར་ང་འདི་འདྲའི་དོ་སྣང་བྱ་ཡ་དགའ་པོ་ཡོད། ང་སྔོན་མ་རྒྱ་ནག་སློབ་གྲྭ་ཕྱིན་པའི་སྐབས་དུ་བར་ལ་ང་ཚོ་ལྷ་ས་གྲོང་ཁྱེར་མི་འབོར་འབུམ་གཅིག་ཡོད་རེད་ཟེར་ཡག་ཅིག་བག་ཆགས་འདི་འདྲས་ཅིག་ཡོད། ད་འདི་ལོ་12་13་ཡིན་ན་ང་ཡར་ལོ་སླེབས་ཚར་ནས་དེའི་རྗེས་ཀྱི་ལོ་16་17་18་དེ་བར་ལ་ཡིན་ན་འདི་ང་གསལ་པོ་ཞུ་ཡ་མེད། ད་ཅིག་འབུམ་གཅིག་ཡོད་རེད། ད་དེང་སང་འབུམ་བཞི་ལྔ་དྲུག་ད་ལྡབ་བཞི་ལྔ་དྲུག་དེ་འདྲས་ཏན་ཏན་ཡོང་ཆོག་གི་རེད། ད་ལྟ་ཅིག་ཨ་ལས་མི་གཡུག་བཞག་ནས་ཨ་ལས་ཅིག་རླངས་འཁོར་གྱི་མང་ཉུང་སྐོར་ནས་ད་ག་ནས་ཧ་གོ་གི་རེད། ད་དེའི་ནང་ལོགས་ལ་དཔལ་འབྱོར་འཕེལ་རྒྱས་སོང་ཙང་ལྷ་ས་གྲོང་ཁྱེར་ནང་ལོགས་ལ་ཡ་ད་ལྟ་ག་རེ་ཞུ་དགོས་རེད། ཅིག་མི་གྲངས་ ཧ་ལམ་ས་ཡ་ཟིན་མེད་འགྲོ་བསམ་གི། ད་ཕྱི་ལོགས་ཀྱི་ཚོང་རྒྱབ་མཁན་གྱི་མི་སྣ་དང་ཅིག་ཞིང་ཆེན་ཁག་གི་ཁོ་རང་ཚོ་ཕེབས་མཁན་དེ་ག་བརྩིས་པ་ཡིན་ན་ཕལ་ཆེར་ཏན་ཏན་མང་པོ་ཆགས་ཀྱི་ཡོད་རེད། གཏན་འཇགས་ག་གི་ ད་རེད། དེ་ཡིན་ནའི་གཏན་འཇགས་དེང་སང་བཤད་ཡ་བྱས་ན་ཕལ་ཆེར་འབུམ་བཞི་ལྔ་དྲུག་སྐོར་ཡིན་པ་ཡོད། བཞི་ལྔ་དྲུག་འདྲ་ཅིག་སྐོར། དེ་བྱེད་དུས་ཙམ་པ་ད་ང་ཚོ་སྤུ་གུའི་སྒང་ལ་འབུམ་གཅིག་ཡོད་པས་ན་ད་ཕལ་ཆེར་59འི་གོང་ལ་ཡ། ཨ་ནི་དེ་ད་ལྟ་མཚན་དབྱངས་དེ་གས་ཅིག་སོ་སོ་སོ་མི་ཚང་སྒེར་གྱི་ཟིན་པའི་སྐབས་ལ་ཡ། ཕལ་ཆེར་ད་ངས་འདུག་ད་འདིར་ད་ལ་ཅིག་བརྒྱ་ཆ་100་ཐམ་པའི་དཔང་རྟགས་སྟོན་ཡ་མེད་པས་ཁོ་གྲངས་ཀ་ཅིག་འབུམ་བཞི་ལྔ་ནས་འབུམ་གཅིག་ལ་མར་ཕབ། དེ་ནས་མར་ཚོད་དཔག་བྱས་པ་ཡིན་ན་གཏན་འཇགས་ཀྱི་མི་ལྷ་ས་ཁྲི་ལྔ་དྲུག་ལྷག་ཨ་ཡིན་ན། ཁང་པའི་ཆེ་ཆུང་དག་དེ་གར་ཟིན་ཕལ་ཆེར་ཁྲི་ལྔ་དྲུག་ཟེར་ན་མང་རྩིས་ཡིན་གྱི་རེད། 59འི་གོང་ལ་ཡ། ལྷག་པར་དུ་51འི་གོང་ལ་ད་དེ་བས་ཀྱང་ཨ་ནི་ཅིག་མང་པོ་མེད་འགྲོ་བསམ་གི། ཁྲི་གསུམ་བཞི་ལྔ་དེ་ལྷག་ཨ་ཡོད་ན་དངོས་གནས་ད་དེ་ས་བཀྲ་ནི་ད་ག་ལས་བ་རི་གང་ལས་ཡོད་མ་རེད། དེ་སི་ད་འདི་མི་ཤོང་ས་ཅིག་གོ་རེད། ལྷ་ས་ཟེར་ན་ང་རྒན་ལགས་གསུང་ཡ་ཟེར་ན་ད་བར་སྐོར་གྱི་གཡས་གཡོན་ལའོ་ལའོ་ཞོལ་མ་བརྩིས་པ། ཞོལ་མ་བརྩིས་པ། དེང་སང་གི་ཁྲེང་ཀོན་ཆུས་ཀྱི་ཤང་དང་ཁྲོམ་གཞུང་དེ་ག་དེ་བས་ཀྱང་བརྩི་ཡ་ཡོད་མ་རེད། གདན་ས་གསུམ་དང་དེ་ག་ནི་བརྩི་གི་ཡོད་མ་རེད། དེ་བས་ཀྱང་བརྩི་ཡ་ཡོད་མ་རེད། དེ་བྱས་དེ་བལྟས་པ་ཡིན་ད་ལྟ་དེ་མཚན་དབྱངས་མང་པོ་ཅིག་ཡོད་རེད། དེའི་ནང་ནས་རེ་གཅིག་རེ་གཉིས་ངས་ཁོ་ན་ཚོ་ཞལ་ཚོ་གི་གཅིག་ངའི་གྲོགས་པོའི་ནང་རེད། འདུག་བྱས་ད་མཚན་དབྱངས་སུ་ཚད་ཤིང་ཡིན་པ་གང་ཞིག་ལ་སྐབས་དེའི་དུས་ལ་ཡ་ཨ་ནི་ཚལ་བཏབ། ཨ་ནི་གཅིག་ད་བ་ལ། ད་མི་ཚང་གཅིག་གཅིག་པོ་ཡིན་གྱི་མ་རེད་ཕལ་ཆེར། ད་མི་ཚེ་གཅིག་སོ་སོས་ཚལ་བཏབ་སོ་སོ་ཟས་ཁོ་གཅིག་ག་རེ་ཡིན་ན་མེད་ན་དེང་སང་གི་དཔལ་འབྱོར་ནང་བཞིན་འཕེལ་རྒྱས་ཡོད་མ་རེད་ལ། ཁོ་ཚོང་ཟོག་གི་ཁོ་བརྗེ་རེས་བྱེད་དགོས་རེད། དངོས་པོ་དང་དངོས་པོ་གཅིག་ག་རེ་ཞུ་དགོས་རེད། ད་ཚལ་གས་གཅིག་ཐད་ཀར་བཙོང་ནས་འདི་དངུལ་གས་ཨ་ནི་རྩམ་པ་ཉོ་གི་ཡོད་ན་འདྲ། ཡང་མིན་ཚལ་དང་རྩམ་པ་བརྗེ་གི་རྒྱག་གི་ཡོད་ན་འདྲ། ད་གང་ལྟར་དཔེར་ན་ལ་ཕུག་དང་ཤ་མར་བརྗེ་པོ་བརྒྱབ་ཟེར་ཡ་དེ་ཚོ། ད་ད་ལོ་ཡོད་ན་མེད་ན་ལོ་ཁ་ཤས་གོང་ལ་ནི་དཔེར་ན་ད་ལྟ་དེ་ཡངས་པ་ཅན་རྒྱལ་རྒྱུད་ཤར་ལ་ཡོང་པ་ཡིན་ན་སྟོད་ལུང་གི་བདེ་ཆེན་ཆགས་ཀྱི་ཡོད་རེད། ཁོ་ཚོ་ད་དུང་ལས་དེའི་ཚོང་རྒྱབ་རེད་འདུག་ལ་ཕུག་སྐམ་པོ་སྤྲད། ཚུར་ཤར་ལ་ཡོང་ད་དེ་ད་ལོ་ཁ་ཤས་གོང་འདུག་ད་ཨ་མེད་དེ་རིང་གི་ལོ་གཅིག་ལོ་གཉིས་ག་རེ་ཡིན་ན་ད་ཁོ་གཅིག་དམིགས་བསལ་གྱི་ད་སྔ་མོའི་ཐོན་ཁུངས་རེད། ད་ལ་ཕུག་སྐམ་པོ་ཐུག་པའི་ནང་རྒྱབ་ཡ་རེད་ཟེར་གྱི་འདུག་པ། ལྷ་ས་གྲོང་ཁྱེར་ནང་དེ་ག་མཚན་དབྱངས་དེ་ག་ངས་བལྟས་པ་ཡིན་ན་ཚལ་བཏབ། སོ་སོས་བེད་སྤྱོད་བཏང་བས་མ་ཚད་ཁྲོམ་རའི་ཐོག་ལས་མཁོ་འདོན་བྱས་ཧ་ལམ་རེ་ཞིག་འདང་གི་ཡོད་པ་འདྲ། མ་ཚང་མས་ཅིག་དྲང་པོ་ར་ཅིག་ཞུས་ན་དེང་སང་ཚོང་ལས་ཀྱི་ལམ་བུ་དང་ཟ་ཁང་ཆེན་པོ་བཙུགས་ཡག་དེ་འདྲའི་ཐོག་ང་ཚོ་ད་ང་རང་སྒེར་གྱི་ལྟ་བ་རང་ཡིན། ང་ཚོ་བོད་ཟས་ཟེར་མཁན་འདི་ཁོ་བཅུད་ལྡན་ཅིག་ཡིན་པ་དེ་ཏན་ཏན་རེད། གཞན་འདིར་ང་ཚོ་ད་ལྟ་བར་དུ་གནས་མ་གནས་ཀྱི་གནས་ཚུལ་ཞིག་ཆགས་ཡོད། ད་རེད་དེ་ཁྲོམ་རའི་སྒང་ལ་མཁོ་འདོན་བྱས་རྒྱལ་སྤྱིའི་ཐོག་ལ་སྐད་གྲགས་ཡོད་པའི་ཅིག་རྒྱ་ཟས་ལེའུ་18་རེད། ཧྥ་རན་སིའི་ཞལ་ཟས་ཆེན་མོ་ཟེར་དེ་ཚོའི་རིགས་དང་པེ་ཅིན་ཁྲོམ་རའི་སྒང་དང་དེ་ཙམ་གྱི་ཅིག་བསྡུར་ཡག་གི་འགྲན་རྩོད་ཀྱི་ནུས་པ་དེ་གས་ཨ་ཡོད་བསམ་གི། འདི་ཅིག་དེ་དེའི་སྐོར་ཅིག་ཨ་ནི་ཅིག་ལ་ཕུག་ཞོག་ཁོག་ལྟ་བུ། ཨ་ནི་དེ་མིན་ཅིག་ལོ་གསར་སྐབས་ལ་ཅིག་རྒྱ་ཟས་ལེའུ་18་ད་གྲ་རྒྱས་ལོས་ག་ཚད་ཟིན་ང་ཚོས་ནི་ཅིག་ཞུ་མ་མྱོང་དེ་འདྲས། དེ་འདྲས་མཁོ་འདོན་བྱས་ལ་ཕལ་ཆེར་སྣང་དག་ཨ་ཡོད་བསམ་གི། ཁོང་ཚོ་མ་གཞི་དགོངས་པ་བཞེས་དང་དེ་དུས། ལོ་ཤས་གོང་ལ་ཡ། ཧ་ལམ་1990་གོ་གྲངས་ཡིན་པ་ཡོད། ད་ལོ་ཤས་ཚིག་མ་ལོ་10་20་གོང་ལ་ཡ། ཅིག་གིས་བརྙན་འཕྲིན་གྱི་ཐོག་ནས་བཅར་འདྲི་གནང་བ་དེ་འདྲ་ཨ་མ་ལགས་ཅིག་གིས་ཀླུ་སྦུག་ཚལ་ཞིང་ནས་ཅིག་ཁོ་རང་ཚོ་རྒྱུད་པ་རང་བྱས་ན་རྒྱ་རྒྱུད་ཡིན་གསུང་གི། ད་དེ་འདྲས་དེ་འདྲས་བྱས་ཨ་ནི་ཅིག་འོག་ལ་ཡ་ལས་ཀ་བྱེད་མཁན་གཙང་ནས་མི་ལག་སྒྲིག་བཞག་པ་དེ་འདྲས་དེ་འདྲས་ཡོད། དེ་སོ་སོ་རང་ལ་མཁོ་འདོན་བྱས་ཡིན་ན་མི་ལག་སྒྲིག་དེ་འགྲོ་སོང་བཏང་དགོས་རེད། དཔལ་འབྱོར་གྱི་རྩིས་བརྒྱབ་ཡིན་ན་དེ་ཁྲོམ་རའི་སྒང་ལ་མཁོ་འདོན་བྱེད་ཀྱི་ཡོད་པ་ཏན་ཏན་རེད་ལ། ད་59འི་གོང་གི་གནས་ཚུལ་ང་ཚོས་མཇལ་མྱོང་ཡོད་མ་རེད། ལོ་རབས་80འི་ནང་ལོགས་དེ་པ་ལ་ཡ་ཀླུ་སྦུག་ཚལ་ཞིང་གི་ད་ལྟ་མི་ཚང་གཅིག་ངས་ངོ་ཤེས་ཀྱི་ཡོད། ང་ཚོ་རོགས་པ་གཅིག་གིས་ད་ཁོང་ཚོའི་ནང་རེད། ད་ཁོང་ཚོ་ད་རྦད་དེ་ཚལ་བཏབ་པས་མ་ཚད་དེ་དུས་ལྷ་སར་ཧྲུའུ་ཡན་ཚལ་ཟེར་མཁན་ཅིག་ཡོད་རེད། ད་ཧྲུའུ་ཡན་ཚལ་དེ་བསྙལ་དགོས་རེད། བསྙལ་དུས་ཙམ་པ་དེ་ཟོམ་ནང་བླུགས་རེད། ཟོམ་དེ་ད་ངས་ད་མཐོང་མ་བྱུང་། དེ་ལ་ད་ཁོ་རང་ཚོས་བཤད་མྱོང་ཡོད། ནང་ལ་ཁང་པ་གསར་པ་བརྒྱབ་སོང་། ཨ་ནི་ཐོག་པག་མ་བཀབ་གོང་ལ་ཡ་ཟོམ་དེ་སྒང་ནས་ཟོམ་དེ་ཟོམ་ཆེན་པོ་དེ་ཐོག་སྒང་ནས་མར་ཐོག་པག་མ་བཀབ་གོང་ལ་དེ་ནས་མར་གློད་གློད་ཚར་སོང་ན་མི་གི་ནང་ཨ་ནི་ཐོག་པག་བརྒྱབ་འདི་ག་ཅིག་ཐོག་སོ་བཏང་དེ་འདྲས་བྱས་ཅིག་ཨ་ནི་ད་མདོ་ཅིག་གི་དེ་ད་སྤུ་གུ་སློབ་གྲྭ་ཕྱིན་ཚར་དེ་པད་ཚལ་ཟེར་མཁན་ཧྲུའུ་ཡན་ཚལ་ཟེར་མཁན་དེ་ཁེ་བཟང་ཧ་ལས་པ་འདུག་ག་ཟེར་ཆོབ་དགོས་ཅེས་བཤད་རྒྱུ་ཡོད། རྒྱ་མར་ག་ཚད་ས་ཆ་རེད། དེ་ནས་བསྙལ་ཚར་སོང་ན་ཡང་རྒྱ་མར་ག་ཚད་དེ་ཁོ་ཏན་ཏན་རེད། ཁོ་མི་དཀའ་ལས་ཞེ་དྲག་རྒྱག་པོ་རེད། དེ་རེད། ཧྲུའུ་ཡན་ཚལ་དེ་ཁོ་རང་ཚོས་བཙོང་ཁ་ཐེབས་དེ་ད་ང་ཚོས་དེ་དུས་ཁྲོམ་ས་སྒང་ལ་ཡ་དེ་དུས་ད་རང་ངོས་ཀྱི་ཁྲོམ་ར་རང་རེད། ད་སོ་སོ་ཐིག་ཆུང་རེད། ཧ་ལམ་ནོར་མེད་ད་ལྟ་དེ་སྣུམ་བླུགས་སའི་ལྕགས་ཀྲིན་འདྲ་པོ་དེ་འདྲ་ཡིན་པ་ཡོད། ད་ངས་ནོར་དེ་འདྲས་ཕྱེད་ཀ་བག་ཞིང་ཆོག་དེ་འདྲས་ནང་ལ་ཧྲུའུ་ཡན་ཚལ་བླུགས་རྗེས་བཙོང་ཁ་བྱེད་མཁན་དེ་འདྲས་ངས་མང་པོ་མཇལ་མྱོང་ཡོད། དེ་དུས་ང་ཚོ་སྤུ་གུའི་སྐབས་ལ་ད་80 82 83 84འི་སྐབས་དུ་བ་རེད། 85འི་སྐབས་དུ་བ་ཞེ་དྲག་མཇལ་མྱོང་ཡོད། དེ་སོ་སོ་གཅིག་པོ་ལ་མཁོ་འདོན་མ་ཡིན་པ། ཅིག་ཁྱོན་ཡོངས་ནས་ཕར་ཁྲོམ་རའི་སྒང་ལ་ཡ་དེ་སྔོན་མ་ཚལ་ཡང་གསུང་གི་རེད། དེང་སང་ཚལ་ཞིང་དེ་ཚོ་ད་བ་ཛ་ལ་མཉམ་ལས་ཆགས་ཡོད་རྒྱུ་རེད། ད་གཞུག་གུ་ཡོད་མ་རེད། རྦད་དེ་ཁང་པ་བརྒྱབ་ནས་སོ་སོའི་ཚལ་ཞིང་སྒང་སོ་སོའི་ཁོ་དཔལ་འབྱོར་གྱི་རིན་ཐང་དེ་ཞེ་དྲག་ཆེ་ཡོད་རེད། ཁོ་ཚལ་བཏབ་ནས་ཁོ་ཕྱུག་པོ་ཆགས་ས་དེ་ཕལ་ཆེར་ཁག་པོ་ཡིན་གྱི་རེད། འོ་ད་འོ་ཚལ་ཡང་སྐོར་དེ་འདྲ་རེད་ཟེར་རེད་ཤག་ནོ་སོང་ད་ད་ཆ་ན་ད་དེ་ ས་སྐྱ་ཚལ་ཡང་ཟེར་མིང་དྲན་པར་འདུག་བ། དེ་ས་སྐྱ་ཚལ་ཡང་ཅུང་ཤོག་ཚལ་ཡང་ཟེར་དེ་འདྲ། དེ་འདི་ཇག་མིན་ཡ་ཕུལ་ཡ་ ཏག་ཏག་རེད། ཇག་མིན། ཚིག་དེ་ལས་ད་གར་ཤག་ད་ལྟ་འདི་གཅིག་གི་མཆོག་ཏུ་གྱུར་བའི་ཟས་ལ་ཇག་མིན་གོ་གི་ཡོད་རེད། སྔོན་མ་ད་ལུང་པའི་མིང་ཞུ་མ་དགོས་པ་བྱས། ད་དེང་སང་ཇག་མིན་ཡིན་ཟེར་མཁན་ག་ས་ག་ནས་ཐོན་ཡོང་གི་འདུག་བྱས་ནས། ཨ་ནི་ངས་དེ་དུས་ཅིག་བུ་མོ་ཅིག་ལ་ཡ་སྐད་ཆ་དྲིས་པ་ཡིན། དེ་དུས་བུ་མོ་ཇག་མིན་ཟེར་ག་རེ་ཞུ། ཇག་མིན་ཟེར་ན་རྩམ་པ་ཟེར་བ་རེད་ཟེར། ཨའོ་དེ་འདྲ་ཨ་ཡིན། ཇག་མིན་ཟེར་ན་མཆོག་ཏུ་གྱུར་བའི་ཟས་ཅིག་དཔེར་ན་སྔོན་མ་ཡིན་ན་པད་ཚལ་ཡག་དེ་འདྲ་ལ་ཡ་ཆེད་སྤྱོད་ཀྱི་པད་ཚལ་དེ་འདྲ་ལ་ཡ་ཨ་ནི་པད་ཚལ་ཇག་མིན་ཟེར་གི་ད་བྱས་པས། ཨ་ནི་དེ་ནས་ཅིག་ཞེ་ས་མ་ཞུས་པ་ནི་ཤ་ཡག་གི་དེ་འདྲས་མཐོ་རིམ་མི་སྣ་ལ་ཡ་བཏགས་ཡག་དེ་འདྲས་ཡིན་མིན་དེ་གསོལ་རས་དེ་ཟ་གསོལ་རས་ཇག་མིན་ཟ། ད་དེ་ད་ལྟ་རྩམ་པ་ཐོན་ས་ཡག་གི་དེ་ཚོ་ཅིག་ཇག་མིན་སྔ་མོ་ནས་མིང་བཏགས་བཞག་པ་དེ་འདྲས་མདོ་སྡེ་ནང་ལ་ཡོད་རེད། ཨ་ནི་སྟོད་ལུང་ལ་ཡོད་རེད། ངས་ཧ་གོ་བ་རེད། ད་གཞན་དག་ཡོད་ཆོག་གི་རེད། འོ་དེ་འདྲས་ཟེར་བྱས་ད་དེ་ཐད་ཀར་ཇག་མིན་གསུང་གི་མ་གཏོགས་པའི་ཇག་མིན་རྩམ་པའི་ཞེ་ས་རེད་ཟེར་འདི་ཕལ་ཆེར་ཏག་ཏག་རང་དེ་ག་ཨ་ཡོད་བསམ་གི། ཕོ་བྲང་ལ་ཡ་དེ་ཕུལ་མཁན་གྱི་ ཞུས་ཙང་ཀ་ཏག་ཏག་རེད། དེ་ག་ལ་ཇག་མིན་ རེད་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 རེད། ཕོ་བྲང་ལ་ཕུལ་ཡ། གསོལ་ཀྲུམ་ཡིན་ནའི་ འདི་ནང་ལ་གཟིགས་ཡ། ད་ལྟ་འདི་ནང་ད་ལྟ་ཅིག་ཡི་གེ་ཨི་སི་ལམ་ཕྱག་ཁང་རྒྱག་རྒྱུ་གི་ཧུ་རེ་ཁ་ཅིག་ཁོ་ན་ཚོ་བ་དེ་འདིར་ལྟར་གསོལ་རས་ཇག་མིན་ད་ཁོ་ན་ཚོ་རེད། གཙང་མ་འདུག་ཟེར་བྱས་གསོལ་རས་ཇག་མིན་ཡོད། ཇག་མིན་རང་ད་ལྟ་དེ་གཙང་པ་ཞེ་ས་མ་ཞུས་པའི་རྩམ་པ་གསོལ་ཞིབ་དེ་ཡིན་པ་ཡིན་ན་ནི་ད་ད་ལྟ་ངས་གོ་མྱོང་ཡོད་པ་རེད་དེ། སྟོད་ལུང་དང་མདོ་སྡེ་རེད། ནོ་སོ་ནོ། གུ་རུམ་ཟེར་དེ་རེད། ད་དེ་གཞན་དག་ཕལ་ཆེར་ཡོད་རྒྱུ་རེད་དེ་ལ་ད་ངས་ཤེས་ཚད་ཀྱི་འོ་དེ་འདྲ་རེད་ཅེས་རེད། ཇག་མིན་ཟེར་ཡ་དེ་འོ་དེ་ཐ་སྙད་ཐོག་ལ་དེ་ཁ་ཤས་ཀྱི་ཨ་ནི་དེ་ལབ་ཚར་ང་རང་འགྱོད་པ་སྐྱེས་བྱུང་། དེ་ཁོ་ན་ཚོ་མཉེས་པོ་གནང་གི་མི་འདུག་དེ་བྱས་ཁྱོད་རང་ཅིག་མ་ཤེས་ཤེས་མདོག་བྱས། ང་དེ་འདྲ་ཁྱེར་ལབ་གི་མེད་དེ། རྒན་ལགས་གསུང་ཡ་ད་ག་རང་བདེན་པ་རང་དེ་བྱས། ད་ངེད་གཉིས་གཉིས་དེ་ནས་མ་ཞིབ་ཅིག་ཕར་འཕྲོས་འཕྲོས་འཕྲོས་རེད་དེ། ད་ཧི་མ་ལ་ཡ་ནས་ཅིག་རྒྱ་མཚོའི་མཐར་སླེབས་སོང་། རེད་པ་ཇོ། དེ་ནས་རྒན་ལགས་ག་རེའི་སྒང་ལ་གསུང་ཡ་ཡོད་པ་ད་ཁུངས་དག་པོ་ད་དེ་འདྲས་ད་དེ་བྱས་བྱས་ཨ་ནི་དེ་ག་སོ་རེད། མང་པོ་ཞེ་པོ་ཅིག་སྒང་ལ་བཀའ་འདྲི་ཞུ་ཡ་འདུག་ལས། ད་དེ་རིང་བརྙན་ལ་གཙོ་བོ་ར་དེ་དེང་གི་བརྙན་ལ་རྒན་ལགས་ལ་ཐུགས་གསོ་ཞུ་ཡ་དེ་སྐུ་མཁྱེན་དམིགས་བསལ་ང་ཚོའི་ད་བོད་ཀྱི་ཞེ་སའི་སྒང་ལ་ཡང་རྒན་ལགས་ཀྱིས་ཐུགས་སྣང་ཞེ་པོ་ཅིག་གནང་། ཨ་ནི་ལོ་མང་ལ་དེའི་སྒང་ལ་དེ་གནང་བྱས་འབད་བརྩོན་གནང་བྱས་ཨ་ནི་ཅིག་ག་སོ་རེད། དམིགས་བསལ་ང་ཚོའི་ད་སྐད་འཕྲིན་ཁང་ཚོགས་པ་དེའི་ནང་ལ་རྒན་ལགས་ཀྱིས་རྦད་དེ་ཐུགས་ཁ་ཤུགས་རེད། དཀའ་ངལ་ལ་མ་འཛེམ་གནང་བ་བྱས་བྱས་དེ་འདྲས་ང་ཚོ་ཞེ་སའི་སྐོར་ལ་ཞེ་པོ་ཅིག་གི་བཀའ་སློབ་དང་སློབ་ཁྲིད་དང་དེ་འདྲས་གནང་ཡོད་རེད། ཨ་ནི་ང་རའི་དྲན་ཐོག་ལ་རྒན་ལགས་ཀྱིས་རྦད་དེ་ཤོག་ལྷེ་ཞིག་དང་བྱས་བྱས་ཡིག་ཚད་ཞིག་དང་དེ་གནང་། རེད་རེད། དེ་བྱས་བྱས་ད་ཞེ་པོ་ཅིག་ཐུགས་འགན་བཞེས་བྱས་བྱས་དེ་གནང་བ་དེ་ངས་ང་རའི་སྙིང་དབུས་ནས་བཀའ་དྲིན་ཆེ་ཞུས། ཨ་ནི་དེ་ནས་རྒན་ལགས་སྐུ་མཁྱེན་དེའི་སྐོར་ལ་དེ་ནས་ང་ཚོ་རོབ་ཙམ་ཅིག་དེ་ཅིག་གནང་རོགས་གནང་ཞུ་གི་ཡིན། རྒན་ལགས་དང་པོ་ཐུགས་སྣང་གནང་ཡག་གི་ཅིག་རྒྱུ་མཚན་དང་ཅིག་དམིགས་ཡུལ་དང་ཨ་ནི་དེའི་སྐོར་ལ་ག་འདྲས་རྒན་ལགས་ཀྱིས་དེ་གནང་བ་ཡིན་ན་དེ་ནས་མར་བཀའ་སློབ་ཅིག་གནང་རོགས་གནང་། ལགས་ལགས། ད་དང་ཐོག་ཞུ་བ་ཅིག་ལ་ཞེ་ས་ཟེར་མཁན་འདི།